པ་ལོག་པར་ཞུགས་པ་ཟེར་ཏེ་ཞུགས་པའི་སྐོར་བཤད། ལོག་པར་ཞུགས་པས་ཇི་ལྟ་བུ་ཞེ་ན་སྟེ། བདུན་པ། ཕྱིན་ཅི་ལོག་ཏུ་སེམས་ལྡན་སྐོར་བཤད། ད་ཉོན་མོངས་དེ་ཚོ་གི། ཉོན་མོངས་དེ་ཚོ་གི་ཡུལ་ལ་ཕྱིན་ཅི་ལོག་ཏུ་བསམ་བློ་གཏོང་སྟངས་སྐོར་བཤད་ཀྱི་རེད། འདི་ལ་ལོག་པར་ཞུགས་པས་ཇི་ལྟ་བུ་ཞེ་ན་སྟེ། དེ་ནས་ཉོན་མོངས་རྣམས་ཡུལ་ལ་ཕྱིན་ཅི་ལོག་ཏུ་བསམ་བློ་གཏོང་སྟངས་དེ་ག་འདྲ་ག་འདྲ་ཡིན་ཟེར་བ་རེད། ལོག་པར་ཞུགས་པས་ཇི་ལྟ་བུ་ཞེ་ན་སྟེ། འདོད་ཆགས་ལ་སོགས་ཉོན་མོངས་རྣམས། རང་ཡུལ་ལ་ཕྱིན་ཅི་ལོག་ཏུ་བསམ་བློ་གཏོང་སྟངས་དེ་ག་འདྲ་ཡིན་ཟེར་བ་རེད། བྱས་དེ་དྲི་བ་བཏང་རེད་བ། དྲི་བ་བཏང་རེད། མདོར་ན། ད་དེ་ལ་དྲི་བ་དང་ལན་གཉིས་ཡོད་པ། དང་པོ་དྲི་བ་དེ་ལོག་པར་ཞུགས་པས་ཇི་ལྟ་བུ་ཟེར་ཏེ་ད་འདི་བཤད་དེ་རེད། ཨ་ནི་ལན་ལ་དེ་ནས་ཉོན་མོངས་རེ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 ། ད་དེ་ལ་ས་བཅད་གཉིས་ཡོད། ཉོན་མོངས་རེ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 ་ནས་ཡུལ་ལ་ཕྱིན་ཅི་ལོག་ཏུ་བསམ་བློ་གཏོང་སྟངས་དང་། ཉོན་མོངས་ཚང་མས་བདེན་པ་བཞི་ལ་ཕྱིན་ཅི་ལོག་ཏུ་བསམ་བློ་གཏོང་སྟངས་བཤད་པ་གཉིས་ཡོད་པའི་ནང་ནས། དང་པོ། ཉོན་མོངས་རེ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 ་ནས་ཡུལ་ལ་ཕྱིན་ཅི་ལོག་ཏུ་བསམ་བློ་གཏོང་སྟངས་བཤད་པ་ནི་ཟེར་བ། འདོད་ཆགས་ནི་ཡུལ་དང་ལྟ་བ་ལ་ལོག་པར་བརྟགས་པའོ་སྟེ། འདོད་ཆགས་ལ་གཉིས་ཡོད་རེད། སྒོམ་སྤང་ཡིན་པའི་འདོད་ཆགས་དང་། མཐོང་སྤང་ཡིན་པའི་འདོད་ཆགས་ཟེར་ཏེ། ད་འདི་སྒོམ་སྤང་ཟེར་ཏེ། གནས་ལུགས་མངོན་སུམ་དུ་རྟོགས་ཚར་ན་ཡང་སྤང་མ་ཐུབ་པར་མུ་མཐུད་ནས་བསྒོམས་ནས་སྤང་དགོས་ཡས་ཀྱི་སྤང་བྱ་དེ་ལ་སྒོམ་སྤང་ཟེར་བ་རེད། བྱས་ཙང་དེ་རེད། མཐོང་སྤང་ཟེར་ན་གནས་ལུགས་མངོན་སུམ་དུ་དང་པོར་མཐོང་བ་དང་ལམ་སང་སྤང་ཐུབ་མཁན་གྱི་སྤང་བྱ་དེ་ལ་མཐོང་སྤང་ཟེར་བ་རེད། ཨ་ནི་འདོད་ཆགས་ལ་གཉིས་ཡོད་རེད་ཟེར་བ་རེད། བྱས་ཙང་། སྒོམ་སྤང་ཡིན་མཁན་འདོད་ཆགས་ཀྱིས་ཡུལ་དེ་མཛེས་པོ་ཞེ་པོ་ཡིན་པར་སྒྲོ་བཏགས་ནས། ཨ་ནི་མཛེས་པོ་ཡིན་སྙམ་དུ་བསམ་གྱི་ཡོད་རེད། ཁོས་དེ་བྱས་ཙང་དེ་ལ་ད་དང་པོ་སྒོམ་སྤང་ལ་ཚར་གཅིག་སྦྱར། མཐོང་སྤང་ལ་ཚར་གཅིག་སྦྱར་དགོས་རེད་བ། དེ་ནས་འདོད་ཆགས་ནི་ཡུལ་དང་ལྟ་བ་ལོག་པར་ཞུགས་པའོ་སྟེ། སྒོམ་སྤང་ཡིན་མཁན་གྱི་འདོད་ཆགས་ཀྱིས་ཡུལ་དེ་མཛེས་པོ་ཞེ་པོ་ཅིག་ཡིན་པར་སྒྲོ་བཏགས་ནས་ཨ་ནི་བསམ་གྱི་ཡོད་རེད་ཟེར། དེ་ནས་མཐོང་སྤང་ཡིན་མཁན་འདོད་ཆགས་ཀྱིས་འཇིག་ལྟ་ཀུན་བརྟགས་ལ་སོགས་པའི་ལྟ་བ་ངན་པ་རྣམས་ལྟ་བ་ཡག་པོ་ཡིན་པར་བསམ་གྱི་ཡོད་རེད། བྱས་ཙང་དེ་ནི་བསམ་བློ་ཕྱིན་ཅི་ལོག་ཏུ་བཏང་བ་རེད་ཡུལ་ལ། ད་འདོད་ཆགས་ནི་འདི་ལ་འདོད་ཆགས་ནི་ཡུལ་དང་ལྟ་བ་ལ་ལོག་པར་རྟོག་པ་སྟེ། ཡང་བསྐྱར་ཞུས་ན། སྤང་བྱ་སྒོམ་སྤང་ཡིན་མཁན་འདོད་ཆགས་ཀྱིས་རང་ཡུལ་གཟུགས་སོགས་དེ་མཛེས་པོ་ཞེ་པོ་ཡིན་པར་སྒྲོ་བཏགས་ནས་ཨ་ནི་འཛིན་གྱི་ཡོད་རེད། དེ་ཡང་ཕྱིན་ཅི་ལོག་ཏུ་བསམ་བློ་གཏོང་སྟངས་ཅིག་རེད། སྤང་བྱ་མཐོང་སྤང་ཡིན་མཁན་གྱི་འདོད་ཆགས་ཀྱིས་འཇིག་ལྟ་ཀུན་བརྟགས་ལ་སོགས་པའི་ལྟ་བ་ངན་པ་རྣམས་ལྟ་བ་ཡག་པོ་ཞེ་པོ་ཡིན་སྙམ་དུ་བསམ་གྱི་ཡོད་རེད། དེ་ཡང་ཡུལ་ལ་ཕྱིན་ཅི་ལོག་ཏུ་བསམ་བློ་གཏོང་སྟངས་ཅིག་རེད་བཤད་པ་རེད། དེ་འདི་བྱས་ཙང་འདི་འདོད་ཆགས་སྐོར་བཤད་པ་རེད། ད་ནི་འདོད་ཆགས་ཇི་ལྟ་བུར་ཁོང་ཁྲོ་བ་ཡང་དེ་བཞིན་ནོ་སྟེ་ཟེར་བསྡོམས་ནས། ཨ་ནི་ཁོང་ཁྲོ་ཡང་ཡུལ་ཡིད་དུ་མི་འོང་བ་ལ་གནོད་པ་བྱེད་དགོས་སྙམ་དུ་བསམ་པ་དང་། རང་དང་རང་གི་ལྟ་བ་དང་མི་མཐུན་པའི་ལྟ་བ་ལ་གནོད་པ་བྱེད་དགོས་སྙམ་དུ་བསམ་གྱི་ཡོད་རེད་ཟེར་བ་རེད། དེ་བསམ་ན་དེ་ཡང་བསམ་བློ་གཏོང་སྟངས་ཕྱིན་ཅི་ལོག་རེད། ཨ་ནི་འདོད་ཆགས་ཇི་ལྟ་བུར་ཁོང་ཁྲོ་བ་ཡང་དེ་བཞིན་ནོ་སྟེ། དེ་ནི་ཁོང་ཁྲོ་ཡང་རང་ཡུལ་ཡིད་དུ་མི་འོང་བ་དགྲ་ལྟ་བུ་ལ་གནོད་པ་བྱེད་དགོས་སྙམ་དུ་བསམ་བློ་བཏང་བ་དང་། རང་གི་ལྟ་བ་དང་མི་མཐུན་པའི་གཞན་གྱི་ལྟ་བ་ལ་གནོད་པ་བྱེད་དགོས་སྙམ་དུ་བསམ་བློ་བཏང་གི་ཡོད་རེད་ཟེར་བ་དེ་བསམ་བློ་གཏོང་སྟངས་ཕྱིན་ཅི་ལོག་ཅིག་བཤད་སོང་རེད། དེ་ནི་ང་རྒྱལ་ནི་སེམས་ཅན་རྣམས་ལ་ལྟ་བ་དང་ལོག་པར་རྟོག་པའོ་སྟེ། ལོག་པར་རྟོག་པའོ། ས་དེ་རྗེས་མ་ལྟ་རྒྱུ་བྱས་རེད་པ། ད་ལོག་པར་འགྲིག་གི་རེད། ད་ང་རྒྱལ་ནི་སེམས་ཅན་རྣམས་དང་ལྟ་བ་ལ་ལོག་པར་རྟོག་པའོ་སྟེ་ཟེར་བ་སྟེ། དེ་ནས་ང་རྒྱལ་ གིས་རང་ལས་དམན་པ་ལ་ལྟོས་ན་ང་ལྷག་བསམ་པ་དང་། ལྟ་བ་ངན་པ་རྣམས་ལྟ་བ་མཆོག་ཡིན་སྙམ་དུ་བསམ་པའི་སྒོ་ནས་སེམས་ཀྱི་སྤོབས་པ་མཐོ་པོ་བྱེད་ཀྱི་ཡོད་རེད། དེ་ཡང་བསམ་བློ་གཏོང་སྟངས་ཅིག་ནོར་སོང་རེད། ང་རྒྱལ་ནི་སེམས་ཅན་རྣམས་ལ་ལྟ་བ་ལ་ལོག་པར་རྟོག་པ་སྟེ། དེ་ནས་ང་རྒྱལ་ཁོ་གི་བསམ་བློ་གཏོང་སྟངས་ནོར་བ་དེ་རང་ལས་སྐྱོ་བ་དེ་ཚོ་ལ་དམིགས་ནས་ང་ཆེ་སྙམ་དུ་བསམ་པ་དང་། ལྟ་བ་ངན་པ་རྣམས་ལྟ་བ་མཆོག་ཡིན་སྙམ་དུ་བསམ་ནས་སེམས་ཀྱི་སྤོབས་པ་མཐོ་པོ་བྱེད་ཀྱི་ཡོད་རེད་ཟེར་བ་རེད། དེའི་བསམ་བློ་གཏོང་སྟངས་ནོར་བ་ཅིག་བཤད་པ་རེད། དེ་ནས་འཇིག་ཚོགས་ལ་ལྟ་བ་དང་མཐར་འཛིན་པར་ལྟ་བ་དང་ལོག་པར་ལྟ་བ། ལྟ་བ་ཤེས་བྱ་ལ་ལོག་པར་རྟོག་པའོ་སྟེ་ཟེར། ལྟ་བ་འདི་གསུམ་གྱིས་གང་ཟག་དང་ཕུང་པོ་ལ་མེད་པ་ལ་སྒྲོ་བཏགས། ཡོད་པ་ལ་སྐུར་འདེབས་བྱེད་ཀྱི་ཡོད་རེད་ཟེར་བ། དེ་ཡང་བསམ་བློ་གཏོང་སྟངས་ནོར་བ་ཅིག་རེད། ཨ་ནི་འཇིག་ཚོགས་ལ་ལྟ་བ་དང་མཐར་འཛིན་པའི་ལྟ་བ་དང་ལོག་པར་ལྟ་བ་ནི་ཤེས་བྱ་ལ་ལོག་པར་རྟོག་པའོ་སྟེ། ཨ་ནི་འཇིག་ལྟ་ལ་སོགས་ལྟ་བ་འདི་གསུམ་གྱིས་ཡུལ་གང་ཟག་དང་ཡུལ་ཕུང་པོ་ལ་སྒྲོ་འདོགས་དང་སྐུར་འདེབས་བྱེད་ཀྱི་ཡོད་རེད་ཟེར་བ། དེ་ཡིན་དུས་བསམ་བློ་གཏོང་སྟངས་ནོར་བ་གཅིག་བཤད་སོང་བ་རེད། དེ་ནས་ལྟ་བ་མཆོག་ཏུ་འཛིན་པ་དང་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་ཏུ་འཛིན་པར་ལྟ་བ་ལ་ལོག་པར་རྟོག་པའོ་སྟེ། ད་དེ་ལྟ་བ་གཉིས་རེད་བ། ལྟ་བ་ཨ་ནི་ལྟ་བ་མཆོག་འཛིན་ལ་སོགས་པའི་ལྟ་བ་གཉིས་པོ་འདི་ཡིས། དེ་ནས་ལྟ་བ་ངན་པ་ཚང་མ་ལྟ་བ་མཆོག་ཡིན། ཚུལ་ཁྲིམས་ངན་པ་བརྟུལ་ཞུགས་ངན་པ་ཐམས་ཅད་དེ་ནས་ག་སོ་རེད། ཐར་པའི་ལམ་ཡིན་སྙམ་དུ། དེ་ནས་ཐར་པའི་ལམ་ཡིན་སྙམ་དུ་དེ་ནས་བསམ་གྱི་ཡོད་རེད་ཟེར་བ་རེད། དེ་བསམ་བློ་གཏོང་སྟངས་ནོར་བ་ཅིག་རེད། ཕྱིན་ཅི་ལོག་བཤད། ལྟ་བ་མཆོག་ཏུ་འཛིན་པ་དང་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་ཏུ་འཛིན་པ་ནི་ལྟ་བ་ལ་ལོག་པར་རྟོག་པའོ་སྟེ། དེ་ནས་ལྟ་བ་མཆོག་འཛིན་དང་གཅིག་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་གཉིས་ཀྱིས་རང་ཡུལ་ལྟ་བ་ངན་པ་དེ་ཚོ་ལྟ་བ་མཆོག་ཡིན། ཚུལ་ཁྲིམས་ངན་པ་དང་བརྟུལ་ཞུགས་ངན་པ་དེ་ཚོ་ཐར་པ་ཐོབ་པའི་ལམ་ཡིན་སྙམ་དུ་བསམ་པ་ཡིན་དུས་དེ་ཡང་བསམ་བློ་གཏོང་སྟངས་ཕྱིན་ཅི་ལོག་ཅིག་རེད་ཟེར་གི་རེད། ཐེ་ཚོམ་ནི་གཉེན་པོ་ལ་ལོག་པར་རྟོག་པ་སྟེ། ད་ཐེ་ཚོམ་གྱི་བསམ་བློ་གཏོང་སྟངས་ནོར་བ་དེ་ཤེས། ཐེ་ཚོམ་ནི་གཉེན་པོ་ལ་ལོག་པར་རྟོག་པ་སྟེ། ཐེ་ཚོམ་གྱིས་རང་ཡུལ་བདེན་པ་བཞི་པོ་ལ་ཐག་མ་ཆོད་པའི་བསམ་བློ་ཡོད་རེད། དེ་ཡང་བསམ་བློ་ནོར་བ་ཅིག་རེད། གཏོང་སྟངས་ནོར་བ་ཅིག་རེད། ཐེ་ཚོམ་ནི་གཉེན་པོ་ལ་ཟེར་དུས་ག་ཆད་སོང་བ་རེད། གཉེན་པོ་བྲིས་འདུག་ཐེ་ཚོམ་ནི་གཉེན་པོ་ལ་ལོག་པར་རྟོག་པའོ་སྟེ། ཐེ་ཚོམ་ཟེར་མཁན་དེ་རང་ཡུལ་འཕགས་པའི་བདེན་པ་བཞི་པོ་ལ་ཐག་མ་ཆོད་པའི་བསམ་བློ་ཡོད་རེད། དེ་ཡང་བསམ་བློ་གཏོང་སྟངས་ཕྱིན་ཅི་ལོག་ཅིག་རེད་ཟེར་གི་རེད། དེ་ནས་མ་རིག་པ་ནི་ཐམས་ཅད་ལ་ལོག་པར་རྟོག་པའོ་སྟེ། དེ་ནས་མ་རིག་པ་ནི་ཐམས་ཅད་ལ་ལོག་པར་རྟོག་པའོ་སྟེ། དེ་ནས་ད་མ་རིག་པ་ཟེར་མཁན་དེ་ཉོན་མོངས་ཚང་མ་དང་མཉམ་དུ་ཡོད་པ་ཡིན་དུས། ཨ་ནི་རོགས་པ་དེ་ཚོ་བསམ་བློ་གཏོང་སྟངས་ག་འདྲའི་ནོར་བ་བཏང་ན་ཞིག་ཁོས་བཏང་གི་ཡོད་རེད་ཟེར་བ་རེད། ཅེས་མ་རིག་པ་ནི་ཐམས་ཅད་ལ་ལོག་པར་རྟོག་པའོ་སྟེ། ཨ་ནི་མ་རིག་པ་དེ་ཉོན་མོངས་ཚང་མ་དང་མཉམ་དུ་ཡོད་པ་ཡིན་དུས། རོགས་པ་ཉོན་མོངས་དེ་ཚོ་བསམ་བློ་ནོར་བ་ག་འདྲའི་བཏང་གི་ཡོད་པ་ན་ཞིག་ཁོས་བཏང་གི་ཡོད་རེད་ཟེར་བ་རེད། འདི་བཤད་པ་རེད། ད་གཙོ་བོ་ཉོན་མོངས་10་གི་བསམ་བློ་གཏོང་སྟངས་ནོར་བ་དེ་ཚོ་བཤད་པ་རེད། ཉོན་མོངས་10་ཟེར་བ། ད་འདི་ཉོན་མོངས་རེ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 ་བཤད་པ་རེད། 10་པོ། དཔེར་ན་ད་རྩ་ཉོན་10་ཡོད་རེད་བ། རྩ་ཉོན་10་པོ་རེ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 ་གི་ཨ་ནི་ཡུལ་ལ་བསམ་བློ་གཏོང་སྟངས་ཕྱིན་ཅི་ལོག་ཏུ་བཤད་སོང་བ་རེད། ད་ས་བཅད་གཉིས་པ་སླེབས་པའི་ས་བཅད་གཉིས་པ་དེ་རེད་བ། ཉོན་མོངས་ཚང་མ་བདེན་བཞི་ལ་ཕྱིན་ཅི་ལོག་ཏུ་བསམ་བློ་བཏང་སྟངས་ཟེར་བ། ཉོན་མོངས་ཚང་མ་གི་བདེན་པ་བཞི། ཡུལ་བདེན་པ་བཞིའི་སྐོར་ལ་བསམ་བློ་ཕྱིན་ཅི་ལོག་གཏོང་མཁན་རྐྱང་རྐྱང་རེད་ཟེར་བ་རེད། ཚང་མ་གི་དེ་བཤད་པ་རེད། ས་བཅད་གཉིས་པ་ཉོན་མོངས་ཚང་མ་བདེན་བཞི་ལ་ཕྱིན་ཅི་ལོག་ཏུ་བསམ་བློ་གཏོང་སྟངས་ནི་ཟེར་བ་རེད། དེ་ན་ནི་དང་པོ་དེ་ལ་ཚོགས་ཀྱི་གཉིས་བྱེད་དགོས་རེད་ད། དེ་ནས་ཉོན་མོངས་ཚང་མ་གི་སྡུག་ཀུན་གཉིས་ལ་བསམ་བློ་གཏོང་སྟངས་ནོར་བ་བཤད་པ་དང་། ཉོན་མོངས་ཚང་མ་གི་དེ་ནི་འགོག་ལམ་གཉིས་ལ་བསམ་བློ་གཏོང་སྟངས་ནོར་བ་བཤད་པ་གཉིས་ཡོད་རེད། དེ་ན་དང་པོ། ཉོན་མོངས་པ་10་པོ་ཐམས་ཅད་ནི་སྡུག་བསྔལ་དང་ཀུན་འབྱུང་ལ་དེའི་རྒྱུ་དང་ཞི་གནས་ཀྱིས་ལོག་པར་རྟོག་པ་སྟེ། ཉོན་མོངས་རྩ་ཉོན་10་པོ་ཚང་མ་གི་དེ་ནས་ཀུན་འབྱུང་བདེན་པ་དང་སྡུག་བསྔལ་བདེན་པ་ལ་དམིགས་ནས་ ཨ་ནི་བསམ་བློ་ཕྱིན་ཅི་ལོག་ཏུ་བཏང་གི་ཡོད་རེད་ཟེར་བ་རེད། ད་ཉོན་མོངས་10་པོ་ཐམས་ཅད་ནི་སྡུག་བསྔལ་དང་ཀུན་འབྱུང་བ་ལ། དེའི་རྒྱུ་དང་གནས་ཀྱིས་ཀྱང་ལོག་པར་རྟོག་པ་སྟེ། འདོད་ཆགས་ལ་སོགས་རྩ་ཉོན་10་ཀ་གིས། དེ་ནས་ཟག་བཅས་ཀྱི་དངོས་པོ་ཐམས་ཅད་རྒྱུ་དང་འབྲས་བུ་ཡིན་མཁན་ཚང་མ་ལ་དམིགས་ནས་ཨ་ནི་བསམ་བློ་ཕྱིན་ཅི་ལོག་ཏུ་བཏང་གི་ཡོད་རེད་ཟེར། ད་དེ་ནས་ས་བཅད་གཉིས་པ་དེ། འགོག་ལམ་གཉིས་ལ་བསམ་བློ་གཏོང་སྟངས་ཕྱིན་ཅི་ལོག་བཤད་པ། ཉོན་མོངས་10་པོ་ཐམས་ཅད་ནི་འགོག་པ་ལམ་ལ་སྐྲག་པ་སྐྱེད་པས་ལོག་པར་ཞུགས་པའོ་སྟེ། ཡང་འདོད་ཆགས་ལ་སོགས། འདོད་ཆགས། དེ་ནས་འདོད་ཆགས་ལ་སོགས་ཉོན་མོངས་10་ཀར་གྱི་དབང་གིས་འཁོར་བ་ལ་དགའ། འགོག་པ་དང་ལམ་ཟེར་མཁན་དེ་ཕུང་པོ་མེད་པར་བཟོ་མཁན་གཡང་ས་དང་འདྲ་བར་བསམ་ནས་ཨ་ནི་སྐྲག་གི་ཡོད་རེད་ཟེར་བ། དེ་ཡང་བསམ་བློ་གཏོང་སྟངས་ནོར་བ་ཅིག་རེད། ད་འདི་རེད་བ། ད་དང་པོ། ཉོན་མོངས་པ་10་པོ་ཐམས་ཅད་ནི་སྡུག་བསྔལ་དང་ཀུན་འབྱུང་བ་ལ་དེའི་རྒྱུ་དང་གནས་ཀྱིས་ཀྱང་ལོག་པར་རྟོག་པ་སྟེ། འདོད་ཆགས་ལ་སོགས་རྩ་ཉོན་10་པོ་ཐམས་ཅད་ཀྱིས་ཟག་བཅས་ཀྱི་དངོས་པོ་རྒྱུ་ཡིན་མཁན་འབྲས་བུ་ཡིན་མཁན་དེ་ཚོ་ལ་དམིགས་ནས་ཨ་ནི་བསམ་བློ་ཕྱིན་ཅི་ལོག་ཏུ་བཏང་གི་ཡོད་རེད་ཟེར་བ་རེད། ཉོན་མོངས་10་པོ་ཐམས་ཅད་ནི་འགོག་པ་དང་ལམ་ལ་ཡང་དེ་ལ་སྐྲག་པ་སྐྱེད་པས་ལོག་པར་ཞུགས་པའོ་སྟེ། ཨ་ནི་འདོད་ཆགས་ལ་སོགས་ཉོན་མོངས་10་ཀར་གྱི་དབང་གིས་འཁོར་བ་ལ་དགའ། འགོག་པ་དང་ལམ་ཟེར་མཁན་དེ་ཕུང་པོ་མེད་པར་བཟོ་མཁན་ནི་གཡང་ས་དང་འདྲ་བ་ཅིག་རེད་འདུག་སྙམ་དུ་བསམ་ནས་ཨ་ནི་སྐྲག་གི་ཡོད་རེད་ཟེར་བ་དེ་བསམ་བློ་གཏོང་སྟངས་ནོར་བ་ཅིག་བཤད་སོང་རེད། དེ་ནས་ཁམས་ཀྱི་ཇི་ལྟ་བུ་ཞེ་ན་སྟེ་ཟེར་དུས་ས་བཅད་བརྒྱད་པ་རེད། ཁམས་ཀྱི་ད་དེ་ཁམས་ཀྱི་ཇི་ལྟ་བུ་ཞེ་ན་སྟེ་ས་བཅད་བརྒྱད་པ། རྩ་ཉོན་10་པོ་རྣམས་ཁམས་གང་དང་གང་ན་ཡོད་ཟེར་དགོས་རེད། ཁམས་ཀྱི་ཇི་ལྟ་བུ་ཞེ་ན་སྟེ། ས་བཅད་བརྒྱད་པ། འདོད་ཆགས་ལ་སོགས་རྩ་ཉོན་རྣམས། ཁམས་གང་ན་གང་དང་གང་ན་ཡོད་ཟེར་དགོས་རེད། ཨ་ནི་གཉིས་པ་ལན་སྤྲད་དུས་ས་བཅད་གཉིས་ཡོད་རེད། ཁམས་གསུམ་གང་ན་གང་ཡོད་དང་ཚོར་བ་གང་དང་མཚུངས་པར་ལྡན་པ་ཤེས་པ་གཉིས་ཡོད་པའི་ནང་ནས་དང་པོ་ནི་སོ། དང་པོ་དྲི་བ་དེ་རེད། ཁམས་ཀྱི་ཇི་ལྟ་བུ་ཞེ་ན་སྟེ་ཇི་ལྟ་བུ་ཞེ་ན་ཟེར་ན། ཨ་ནི་ས་བཅད་བརྒྱད་པ། འདོད་ཆགས་ལ་སོགས་རྩ་ཉོན་10་པོ་ཁམས་གང་དང་གང་ན་ཡོད་ཟེར་བ་རེད། ཨ་ནི་ལན་སྤྲད་དུས་ལན་གཉིས་ཡོད་ཟེར་བ་རེད། ཁམས་གསུམ་གང་ན་གང་ཡོད་པ་དང་གཅིག་ཚོར་བ་གང་དང་མཚུངས་པར་ལྡན་པ་དང་གཉིས་ཡོད་པ་ལས་དང་པོ་ནི་ཟེར། ཁམས་གསུམ་པོ་གང་དང་གང་ན་ཡོད་པ་ཤེས་པ་དེ་ནི་ཟེར་བ་རེད། ཁོང་ཁྲོ་བ་མ་གཏོགས་ཁམས་གསུམ་པ་ཐམས་ཅད་དུ་སྟེ། ད་ཁོང་ཁྲོ་གཅིག་པོ་ཕར་ཕུད་རྒྱུ་རེད། དེ་མིན་གྱི་རྩ་ཉོན་10་ཀར་ཁམས་གསུམ་ཆ་ན་ཡོད་རེད་ཟེར་བ་རེད། ག་ས་ཁོང་ཁྲོ་དེ་ཁོང་ཁྲོ་བ་མ་གཏོགས་པར་ཁམས་གསུམ་པ་ཐམས་ཅད་དུ་སྟེ། ཁོང་ཁྲོ་གཅིག་པོ་མ་གཏོགས་རྩ་ཉོན་གཞན་དགུ་པོ་ཐམས་ཅད་ཁམས་གསུམ་ཆ་ན་ཡོད་ཟེར་བ་ཡོད་ཅེས་པ་རེད། ཁོང་ཁྲོ་བ་ནི་འདོད་པ་དང་ལྡན་པ་སྟེ། དེ་ནི་ཁོང་ཁྲོ་འདོད་ཁམས་ཁོ་ན་ན་ཡོད་རེད་ཟེར་བ་རེད། ད་དེ་རེད། ག་སོ་རེད། རྩ་ཉོན་10་གི་ནང་ནས་ཁོང་ཁྲོ་མ་གཏོགས་གཞན་རྩ་ཉོན་དགུ་པོ་དེ་འདོད་ཁམས་ལ་ཡོད་རེད། གཟུགས་ཁམས་ལ་ཡོད་རེད། གཟུགས་མེད་ལ་ཡོད་རེད། ཁམས་གསུམ་ཆ་ན་ཡོད་ཟེར། ཁོང་ཁྲོ་བ་ནི་འདོད་པ་དང་ལྡན་ནོ་ཟེར། ཁོང་ཁྲོ་དེ་འདོད་ཁམས་གཅིག་པུ་ན་ཡོད་རེད་ཟེར། རྒྱུ་མཚན་ག་རེ་རེད་ཟེར་ན། ཁམས་གོང་མ་གཉིས་ཀྱི་སེམས་དེ་ཞི་གནས་ལ་གནས་པ་ཡིན་པ་དང་། ཁམས་གོང་མ་ན་དགྲ་མེད་ཙང་། དེ་ནས་གནོད་པ་བྱེད་དགོས་སྙམ་པའི་བསམ་བློ་ཡོད་མ་རེད། བྱས་ཙང་ཁོང་ཁྲོ་ཡོད་མ་རེད་ཟེར་བ་རེད། ད་དེ་ཁོང་ཁྲོ་བ་ནི་འདོད་པ་དང་ལྡན་ནོ་ཟེར་ན། ཁམས་གོང་མ་ཁོང་ཁྲོ་ཟེར་མཁན་དེ་འདོད་ཁམས་ཁོ་ན་ན་ཡོད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། ཁམས་གོང་མ་གཉིས་ན་ཁམས་གོང་མ་གཉིས་ཀྱི་སེམས་དེ་ཞི་གནས་ལ་གནས་པའི་སེམས་ཡིན་པ་དང་། ཁམས་གོང་མ་གཉིས་ན་གནོད་པ་བྱེད་མཁན་གྱི་དགྲ་མེད་ཙང་། གནོད་ལན་སྤྲད་དགོས་སྙམ་པའི་བསམ་བློ་ཡོད་མ་རེད། བྱས་ཙང་ཁོང་ཁྲོ་མེད་ཟེར་བ་རེད། ད་འདི་གི་དྲི་བ་ལ་ན། རྩ་ཉོན་10་པོ་དེ་ཁམས་གང་དང་ག་བ་ན་ཡོད་རེད་ཟེར་བ་རེད། ད་རྩ་ཉོན་10་ནང་ནས་ཁོང་ཁྲོ་དེ་འདོད་ཁམས་གཅིག་པུ་ན་ཡོད་རེད། དེ་མིན་གྱི་ ཉོན་མོངས་དགུ་དེ་འདོད་ཁམས་ལ་ཡོད་རེད། གཟུགས་ཁམས་ལ་ཡོད་རེད། གཟུགས་མེད་ལ་ཡོད་ཞེས་པ་ས་བཅད་དང་པོ། ད་ས་བཅད་གཉིས་པ་ཚོར་བ་གང་དང་མཚུངས་པར་ལྡན་པ་བཤད་ནི་ཟེར་བ་རེད། ད་རྩ་ཉོན་10་པོ་དེ་དང་། ཚོར་བ། རྩ་ཉོན་10་པོ་དེ་ཚོར་བ་གང་དང་གང་དང་མཉམ་དུ་ཡོད་རེད་ཟེར་བ་རེད་ད། རྩ་ཉོན་10་དང་ཚོར་བ་དེ། རྩ་ཉོན་10་དང་འདྲ་འདྲ་བྱས་ནས་མཉམ་དུ་ཡོད་པའི་ཚོར་བ་དེ་གང་དང་གང་ཡིན་ཟེར་རྒྱུ་ན་ཟེར་བ་རེད། ད་དྲི་བ་གཉིས་པ། ས་བཅད་གཉིས་པ། ཚོར་བ་གང་དང་མཚུངས་པར་ལྡན་པ་མཚུངས་ལྡན་བཤད་པ་ནི་ཟེར་བ། དོན་དག་ལ་དེ་རེད། རྩ་ཉོན་10་པོ་དང་འདྲ་འདྲ་བྱས་ནས་མཉམ་དུ་ཡོད་མཁན་གྱི་ཚོར་བ་དེ་བཤད་ཀྱི་ཡོད་རེད། བཤད་པ་ནི་ཟེར་བ་རེད། ཨ་ནི་འདོད་ཆགས་ནི་འདོད་ཁམས་ན་བདེ་བ་དང་ཡིད་བདེ་བ་དང་བཏང་སྙོམས་དང་མཚུངས་པར་ལྡན་པའོ་སྟེ་ཟེར་བ་རེད། འདོད་ཁམས་ན་ཡོད་པའི་འདོད་ཆགས་དེ། གལ་སྲིད་ཁོ་རང་དབང་ཤེས་ཀྱི་འཁོར་ཡིན་ན། དེ་ནི་ཚོར་བ་བདེ་བ་དང་མཉམ་དུ་ཡོད་རེད་ཟེར། ཡང་གལ་སྲིད་འདོད་ཁམས་ཀྱི་འདོད་ཆགས་དེ་ཡིད་ཀྱི་རྣམ་ཤེས་ཀྱི་འཁོར་ཡིན་པ་ཡིན་ན། དེ་འདྲའི་འདོད་ཆགས་དེ་ཡིད་ཀྱི་བདེ་བ་དང་མཉམ་དུ་ཡོད་རེད་ཟེར་བ་རེད། ཞེས་པ། དེ་ནས་བཏང་སྙོམས་དང་མཚུངས་པར་ལྡན་པའོ་ཟེར་དུས། དེ་འདྲའི་འདོད་ཆགས་དེ་རྒྱུན་ཕྱེད་ཀ་ལ། དེ་ནས་བཏང་སྙོམས་དང་མཉམ་དུ་ཡོད་རེད་ཟེར་བ་རེད། ད་འདི་བཤད་པ། འདོད་ཁམས་ཀྱི་འདོད་ཆགས་བཤད་པ་རེད། དེ་ནས་དེར་བ་ཁ་སོ་རེད། འདོད་ཆགས་ནི་འདོད་པའི་ཁམས་ན་བདེ་བ་དང་ཡིད་བདེ་བ་དང་བཏང་སྙོམས་ལ་མཚུངས་པར་ལྡན་པའོ་སྟེ། ད་ཡང་བསྐྱར་ཞུས་ན། འདོད་ཁམས་ན་ཡོད་པའི་འདོད་ཆགས་དེ། གལ་སྲིད་ཁོ་རང་དབང་ཤེས་ཀྱི་འཁོར་ཡིན་ན། དེ་འདྲའི་འདོད་ཆགས་དེ། དེ་ནས་ཚོར་བ་བདེ་བ་དང་མཉམ་དུ་ཡོད། གལ་སྲིད་འདོད་ཁམས་ན་ཡོད་པའི་འདོད་ཆགས་དེ། ཡིད་ཀྱི་རྣམ་ཤེས་ཀྱི་འཁོར་ཡིན་ན། དེ་འདྲའི་འདོད་ཆགས་དེ་ཚོར་བ་ཡིད་བདེ་དང་མཉམ་དུ་ཡོད་པ་ཡིན་ཟེར་བ་རེད། ཨ་ནི་འདོད་ཁམས་ཀྱི་འདོད་ཆགས་དེ་རྒྱུན་ཕྱེད་ཀ་ལ་ལ། དེ་ནས་ཚོར་བ་བཏང་སྙོམས་དང་མཉམ་དུ་ཡོད་པ་ཡིན་ཟེར་བ་རེད། དེ་བཤད་པ་རེད། ད་འདོད་པའི་ཁམས་ཇི་ལྟ་བར་བསམ་གཏན་དང་པོ་དང་གཉིས་པ་ན་དེ་བཞིན་ནོ་སྟེ། འདོད་ཁམས་ལ་བཤད་ཚར་བ་བཞིན་དུ་བསམ་གཏན་དང་པོ་དང་གཉིས་པའི་སྐབས་སུ། གལ་སྲིད་འདོད་ཆགས་དེ་དབང་ཤེས་ཀྱི་འཁོར་ཡིན་ན། དེ་འདྲའི་དབང་ཤེས་ཀྱི་འཁོར་ཡིན་མཁན་འདོད་ཆགས་དེ་བདེ་བ་དང་མཉམ་དུ་ཡོད། བདེ་བ་དང་མཉམ་དུ་ཡོད། དེ་ནས་གལ་སྲིད་བསམ་གཏན་དང་པོ་དང་བསམ་གཏན་གཉིས་པའི་འདོད་ཆགས་དེ་ཡིད་ཀྱི་རྣམ་ཤེས་ཀྱི་འཁོར་ཡིན་ན། དེ་འདྲའི་འདོད་ཆགས་དེ་ཡིད་བདེ་དང་མཉམ་དུ་ཡོད་རེད་ཟེར་རེད། ཚོར་བ་ཡིད་ཀྱི་བདེ་བ་དང་མཉམ་དུ་ཡོད་ཟེར་བ་རེད། དེ་བཤད་པ་རེད། ད་དེ་ནས་གསུམ་པ་ན་བདེ་བ་དང་བཏང་སྙོམས་ལ་མཚུངས་པར་ལྡན་ནོ་སྟེ་ཟེར་བ་རེད་དེ། དེ་ནས་བསམ་གཏན་གསུམ་པ་ན་ཡིད་ཀྱི་བདེ་བ་ཡོད་མ་རེད། ཡིད་ཀྱི་བདེ་བ་མེད་པ་ཡིན་ཙང་། ཨ་ནི་དེ་འདྲའི་འདོད་ཆགས་དེ་བདེ་བ་དང་བཏང་སྙོམས་དང་མཉམ་དུ་ཡོད་རེད་ཟེར་བ་རེད། དེ་ཡན་ཆད་བཏང་སྙོམས་ཁོ་ན་དང་མཚུངས་པར་ལྡན་ནོ་སྟེ། བསམ་གཏན་བཞི་པ། བསམ་གཏན་བཞི་པ་དེ་ཡན་ཆད་བདེ་བ་ལ་སོགས་པ་མེད་པ་ཡིན་ཙང་། ཨ་ནི་འདོད་ཆགས་དེ་བཏང་སྙོམས་ཁོ་ན་དང་མཉམ་དུ་ཡོད་པ་ཡིན་ཟེར་བ་རེད། དེ་ནས་ཁོང་ཁྲོ་བ་ནི་སྡུག་བསྔལ་དང་ཡིད་བདེ་བ་དང་བཏང་སྙོམས་དང་མཚུངས་པར་ལྡན་པ་ཡིན་ནོ་ཟེར། ད་ད་ལྟ་བར་དུ་འདོད་ཆགས་བཤད་པ་རེད། ད་འདོད་ཆགས་དང་འདྲ་འདྲ་བྱས་ནས་མཉམ་དུ་ཡོད་མཁན་གྱི་ཚོར་བ་དེའི་སྐོར་བཤད་པ་རེད། ད་དེ་ནི་ཁོང་ཁྲོ་རེད། ཁོང་ཁྲོ་བ་ནི་སྡུག་བསྔལ་དང་ཡིད་བདེ་བ་ཡིད་མི་བདེ་བ་དང་བཏང་སྙོམས་དང་མཚུངས་པར་ལྡན་ཏོ་སྟེ་ཟེར་བ་རེད། དེ་ནས་དབང་ཤེས་ཀྱི་འཁོར་ཡིན་མཁན་ཁོང་ཁྲོ་དེ་ཚོར་བ་སྡུག་བསྔལ་དང་མཉམ་དུ་ཡོད། ཡིད་ཤེས་ཀྱི་འཁོར་ཡིན་མཁན་ཁོང་ཁྲོ་དེ་ཚོར་བ་ཡིད་མི་བདེ་བ་དང་མཉམ་དུ་ཡོད། ཁོང་ཁྲོ་ཁོ་རང་རྒྱུན་འགག་ཁ་རྒྱུན་ཕྱེད་ཀ་ལ་ཚོར་བ་བཏང་སྙོམས་དང་མཉམ་དུ་ཡོད་ཟེར་བ་རེད། ད་ཁོང་ཁྲོ་བ་ནི་སྡུག་བསྔལ་དང་ཡིད་མི་བདེ་བ་དང་བཏང་སྙོམས་དང་མཚུངས་པར་ལྡན་ཏོ་སྟེ། དབང་ཤེས་ཀྱི་འཁོར་ཡིན་མཁན་ཁོང་ཁྲོ་དེ་ཚོར་བ་སྡུག་བསྔལ་དང་མཉམ་དུ་ཡོད། ཡིད་ཀྱི་རྣམ་ཤེས་ཀྱི་འཁོར་ཡིན་མཁན་ཁོང་ཁྲོ་དེ་ཚོར་བ་ཡིད་མི་བདེ་བ་དང་མཉམ་དུ་ཡོད། ཁོང་ཁྲོ་ཁོ་རང་རྒྱུན་འགག་ཁར་རྒྱུན་ཕྱེད་ཀ་ལ་ཚོར་བ་བཏང་སྙོམས་དང་མཉམ་དུ་ཡོད་པ་ཡིན་ཟེར་བ་རེད། ཨ་ནི་རྩ་ཉོན་དྲུག་གི་ནང་ནས་རྩ་ཉོན་10་ལབ་ནས་དྲུག་གི་ནང་ནས་ཁོང་ཁྲོ་དེ་བཤད་ཚར་བ་རེད། ད་ཁོང་ཁྲོ་དང་འདྲ་འདྲ་བྱས་ནས་མཉམ་དུ་ཡོད་པའི་ཚོར་བ་གང་དང་གང་ཡིན་ཟེར་དུས་དེ་ཚོ་རེད་ཟེར་བ་རེད། ད་དེ་ནི་ང་རྒྱལ་རེད། ང་རྒྱལ་ནི་འདོད་པའི་ཁམས་ན་ཡིད་བདེ་བ་དང་བཏང་སྙོམས་ལ་མཚུངས་པར་ལྡན་ནོ་སྟེ་ཟེར་བ་ལ། ད་དེ་ནས་འདོད་ཁམས་སུ་ང་རྒྱལ་དེ། ད་འདིར་ག་སོ་རེད། དེ་ག་སོ་ང་རྒྱལ་དེ་དཔེར་ན་ང་རྒྱལ་དེ་ཡིད་ཀྱི་རྣམ་ཤེས་ཁོ་ན་ལ་ཡོད་པ་ཡིན་དུས་ཟེར་བ། དེ་ནས་ང་རྒྱལ་དེ་ཡིད་ཀྱི་རྣམ་ཤེས་ཁོ་ན་ལ་ཡོད་པ་ཡིན་ཙང་ཟེར་བ་རེད། ད་འདིར་བ་ག་སོ་རེད། ད་ལྟ་འདོད་ཁམས་སྐོར་བཤད་དགོས་རེད། འདོད་ཁམས་སུ་ཡོད་པའི་ང་རྒྱལ། འདོད་ཁམས་སུ་ཡོད་པའི་ང་རྒྱལ་དེ་ནི་ཡིད་ཀྱི་རྣམ་ཤེས་ཁོ་ནའི་འཁོར་ཡིན་ཙང་། དེ་འདྲའི་ང་རྒྱལ་དེ་ཡིད་རྣམ་ཤེས་ཀྱི་འཁོར། ཚོར་བ་ཡིད་བདེ་དང་། ཚོར་བ་ཡིད་མི་བདེ་བ་དང་མཉམ་དུ་ཡོད་ཟེར་བ། ད་དེ་འདྲ་བྱས་དེ་ནི་ཡོད་བྱས་ནས། དེ་ནི་རྒྱུན་ཕྱེད་ཀ་ལ་ཟེར་ནས་ཚོར་བ་བཏང་སྙོམས་དང་མཉམ་དུ་ཡོད་པ་ཡིན་ནོ་ཟེར་བ་རེད། ད་ང་རྒྱལ་ནི་འདོད་པའི་ཁམས་ན་ཡིད་བདེ་བ་དང་། ཡིད་བདེ་བ་དང་། ད་འདིར་ང་རྒྱལ་ནི་འདོད་པའི་ཁམས་ན་ཡིད་བདེ་བ་དང་བཏང་སྙོམས་ཟེར། ད་ཡིད་བདེ་བ་དང་བཏང་སྙོམས་དང་མཚུངས་པར་ལྡན་ནོ་ཟེར་འདི་བཤད་ནས། ད་ལྟ་འདི་ལ་ཡིད་མི་བདེ་བ་མི་འདུག་ཨ་ནི་གནས་སྐབས་བཞག་ནས། ང་རྒྱལ་ནི་འདོད་པའི་ཁམས་ན་ཡིད་བདེ་བ་དང་བཏང་སྙོམས་དང་མཚུངས་པར་ལྡན་ནོ་སྟེ། འདོད་ཁམས་ན་ཡོད་པའི་ང་རྒྱལ་དེ། ཡིད་ཀྱི་རྣམ་ཤེས་ཁོ་ནའི་འཁོར་ཡིན་ཙང་། དེ་འདྲའི་ང་རྒྱལ་དེ་ཡིད་ཀྱི་རྣམ་ཤེས་ཀྱི་འཁོར། ཚོར་བ་ཡིད་བདེ་དང་། ཨ་ནི་རྒྱུན་ཕྱེད་ཀ་ལ་བཏང་སྙོམས་དང་མཚུངས་པར་ལྡན་པ་ཡིན་ཟེར་བ་རེད། འོ་འདི་ཤེས་བྱས། དེ་ནས་བསམ་གཏན་དང་པོ་དང་གཉིས་པ་ལ་ནི་བདེ་བ་དང་ཡིད་མི་བདེ་བ་དང་བཏང་སྙོམས་དང་མཚུངས་པར་ལྡན་ནོ་སྟེ། བསམ་གཏན་དང་པོ་དང་གཉིས་པ་གཉིས་ན་གཉིས་པའི་སྐབས་སུ་དེ་འདྲའི་ང་རྒྱལ་དེ། ཡིད་ཀྱི་རྣམ་ཤེས་ཀྱི་འཁོར་བདེ་བ་དང་གཅིག་ཡིད་ཀྱི་རྣམ་ཤེས་འཁོར་ཡིད་མི་བདེ་བ་དང་གཉིས། རྒྱུན་ཕྱེད་ཀ་ལ་བཏང་སྙོམས་དང་མཉམ་དུ་ཡོད་པ་ཡིན་ཟེར་བ་རེད། དེ་ནས་གསུམ་པ་ལ་ནི་བདེ་བ་དང་བཏང་སྙོམས་དང་མཚུངས་པར་ལྡན་ཏོ་སྟེ་ཟེར། བསམ་གཏན་གསུམ་པའི་སྐབས་སུ་ཡིད་བདེ་མེད་པ་ཡིན་ཙང་དེ་འདྲའི་ང་རྒྱལ་དེ་ཡིད་ཀྱི་རྣམ་ཤེས་འཁོར་བདེ་བ་དང་། ཨ་ནི་ང་རྒྱལ་ཁོ་རང་རྒྱུན་ཕྱེད་ཀ་ལ་བཏང་སྙོམས་དང་མཉམ་དུ་ཡོད་པ་ཡིན་ནོ་ཟེར་བ་རེད། དེ་ཡན་ཆད་བཏང་སྙོམས་ཁོ་ནར་མཚུངས་པར་ལྡན་ནོ་སྟེ། བསམ་གཏན་བཞི་པ་ཡན་ཆད་བདེ་བ་ལ་སོགས་མེད་པ་ཡིན་ཙང་དེ་འདྲའི་ང་རྒྱལ་དེ་ཚོར་བ་བཏང་སྙོམས་དང་མཉམ་དུ་ཡོད་པ་ཡིན་ཟེར་བ་རེད། ད་འདི་ད་རྩ་ཉོན་10་གི་ནང་ནས་དེ་ནས་འདོད་ཆགས་དེ་འདོད་ཆགས་དང་འདྲ་འདྲ་བྱས་ནས་མཉམ་དུ་ཡོད་པའི་ཚོར་བ་བཤད་ཚར་བ་རེད། ཨ་ནི་ཁོང་ཁྲོ་དང་འདྲ་འདྲ་བྱས་ནས་མཉམ་དུ་ཡོད་པའི་ཚོར་བ་བཤད་ཚར་བ། ཨ་ནི་ང་རྒྱལ་དང་འདྲ་འདྲ་བྱས་ནས་མཉམ་དུ་ཡོད་པའི་ཚོར་བ་བཤད་ཚར་བ་རེད། ད་འདི་བཤད་པ་རེད་བ། ད་དེ་ནས་ང་རྒྱལ་ཇི་ལྟ་བ་དེ་བཞིན་དུ་འཇིག་ཚོགས་ལ་ལྟ་བ་དང་མཐར་འཛིན་པའི་ལྟ་བ་དང་། ལྟ་བ་མཆོག་ཏུ་འཛིན་པ་དང་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་ཏུ་འཛིན་པ་དེ་བཞིན་དུ་སྟེ་ཟེར་ན་ལོག་ལྟ་མ་བརྩིས་པའི་ལྟ་བ་བཞི་པོ་དེ་རེད། དེ་ནས་དེ་རེད་བ། ལོག་ལྟ་མ་བརྩིས་པའི་ལྟ་བ་བཞི་པོ་དེ་ཟེར། ལོག་ལྟ་མ་བརྩིས་པའི་ལྟ་བ་བཞི་པོ་དེ། ཡིད་ཀྱི་རྣམ་ཤེས་ཁོ་ནའི་འཁོར་ཡིན་ཙང་ཨ་ནི་འདོད་ཁམས་ན་ཡིད་བདེ་དང་རྒྱུན་ཕྱེད་ཀ་ལ་བཏང་སྙོམས་དང་མཉམ་དུ་ཡོད་རེད་ཟེར་བ་རེད། མཉམ་དུ་ཡོད་ཅེས། བསམ་གཏན་དང་པོ་དང་གཉིས་པའི་སྐབས་སུ་དེ་འདྲའི་ལྟ་བ་བཞི་པོ་དེ། ཚོར་བ་བདེ་བ་དང་ཡིད་བདེ་དང་རྒྱུན་ཕྱེད་ཀ་ལ་བཏང་སྙོམས་དང་མཉམ་དུ་ཡོད་ཟེར་བ་རེད། དེ་ནས་བསམ་གཏན་གསུམ་པ་ན་ད་བསམ་གཏན་གསུམ་པའི་སྐབས་སུ་དེ་ནས་དེ་འདྲའི་ལྟ་བ་བཞི་པོ་དེ་ཚོར་བ་བདེ་བ་དང་བཏང་སྙོམས་དུ་མཉམ་དུ་ཡོད། བཞི་པ་ཡན་ཆད་ན་དེ་འདྲའི་ལྟ་བ་བཞི་པོ་དེ་ཚོར་བ་བཏང་སྙོམས་ཁོ་ན་དང་མཉམ་དུ་ཡོད་པ་ཡིན་ཟེར་བ་འདི་ལ་མང་པོ་ཅིག་མཉམ་དུ་སྤུངས་ནས་བཤད་འགྲོ་གི་འདུག་ད་དེ་ན་ང་རྒྱལ་ནི། དེའི་ང་རྒྱལ་དེ་བཞིན་དུ་འཇིག་ཚོགས་ལ་ལྟ་བ་དང་མཐར་འཛིན་པའི་ལྟ་བ་དང་མཆོག་ཏུ་འཛིན་པའི་ལྟ་བ་དང་། དེ་ནས་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་ཏུ་འཛིན་དེ་བཞིན་དུ་སྟེ་ཟེར་བ། ད་ལྟ་བ་ལྔ་ནང་ནས་བཞི་རེད། བཞི་པོ་དེ་ད་བཞི་པོ་དེ། དེ་ག་འདྲ་བྱེད་ཀྱི་བཞི་པོ་དེ་ག་འདྲ་བྱེད་ཟེར་དུས་གང་ན། ཡིད་ཀྱི་རྣམ་ཤེས་ཁོ་ནའི་འཁོར་ཡིན་ཙང་ཁོ་ཡིད་ཀྱི་རྣམ་ཤེས། ལྟ་བ་བཞི་པོ་དེ་ཡིད་ཀྱི་རྣམ་ཤེས་ཁོ་ནའི་འཁོར་ཡིན་ཙང་། འདོད་ཁམས་ན་དེ་ནས་ ལྟ་བ་བཞི་པོ་དེ། ཚོར་བ་ཡིད་བདེ་དང་རྒྱུན་ཕྱེད་ཀ་ལ་ན་བཏང་སྙོམས་དང་མཉམ་དུ་ཡོད་ཟེར་བ་རེད། བསམ་གཏན་དང་པོ་དང་གཉིས་པའི་སྐབས་སུ་དེ་འདྲའི་ལྟ་བ་བཞི་པོ་དེ་ཚོར་བ་བདེ་བ་དང་ཡིད་བདེ་དང་བཏང་སྙོམས་དང་མཉམ་དུ་ཡོད། བསམ་གཏན་གསུམ་པ་ན་དེ་འདྲའི་ལྟ་བ་བཞི་པོ་དེ་བདེ་བ་དང་བཏང་སྙོམས་དང་གཉིས་དང་མཉམ་དུ་ཡོད། བསམ་གཏན་བཞི་པ་ཡན་ཆད་དེ་འདྲའི་ལྟ་བ་བཞི་པོ་དེ་བཏང་སྙོམས་ཁོ་ན་དང་མཉམ་དུ་ཡོད་པ་ཡིན་ཟེར་བ་རེད། འོ་དེ་བཤད་རེད། ད་ལོག་ལྟ་ལྷག་རེད། ལོག་ལྟ། ལོག་པར་ལྟ་བ་ནི་འདོད་ཁམས་ན་ཡིད་བདེ་བ་དང་ཡིད་མི་བདེ་བ་དང་བཏང་སྙོམས་དང་མཚུངས་པར་ལྡན་ནོ་སྟེ་ཟེར་བ་རེད། ད་འདིར་བ། འདོད་ཁམས་ན་སྡིག་པའི་འབྲས་བུ་མེད་པར་མཐོང་ནས་སྡིག་ཅན་རྣམས་དགའ་ན་དེ་འདྲའི་ལོག་ལྟ་དེ་ཡིད་བདེ་དང་མཉམ་དུ་ཡོད་རེད་ཟེར་བ། ད་འདི་ཡིད་བདེ་ཟེར་ལབ་པ་རེད། ལོག་པར་ལྟ་བ་ནི་འདོད་པའི་ཁམས་ན་ཡིད་བདེ་བ་དང་ཡིད་མི་བདེ་བ་དང་བཏང་སྙོམས་དང་མཚུངས་པར་ལྡན་ནོ་ཟེར་ན། འདི་དེ་རེད། གསུམ་སྦྱར་དགོས་རེད། འདོད་པའི་ཁམས་སུ། འདོད་པའི་ཁམས་སུ་ཟེར་བ་རེད། སྡིག་པ་བསགས་པའི་འབྲས་བུ་རྩ་ནས་མེད་པར་མཐོང་ནས་སྡིག་ཅན་རྣམས་སྡིག་པ་སྔར་བསགས་ཚར་བ་དང་ད་ལྟ་གསོག་བཞིན་པ་ལ་དགའ་བཞིན་པའི་སྐབས་ཡིན་ན་དེ་འདྲའི་ལོག་ལྟ་དེ་ཚོར་བ་ཡིད་བདེ་དང་མཉམ་དུ་ཡོད་རེད་ཟེར། ཁོ་ལོག་ལྟ་རེད་བ། ཁོ་ལོག་པའི་ལྟ་བའི་རྐྱེན་བྱས་ནས་དེ་ནི་སྡིག་པ་མེད་པར་མཐོང་འགྲོ་བ། སྡིག་པའི་འབྲས་བུ་མེད་པར་མཐོང་འགྲོ་བ། དེ་ནི་ཁེ་བཟང་རེད་འདུག་བསམ་ནས་ཁོ་དགའ། དེ་འདྲའི་སྐབས་ཡིན་ན་ལོག་ལྟ་དེ་ཡིད་བདེ་དང་མཉམ་དུ་ཡོད་རེད་ཟེར་བ་རེད། བྱས་ཙང་ལོག་པར་ལྟ་བ་ནི་འདོད་པའི་ཁམས་ན་ཡིད་བདེ་དང་ཡིད་མི་བདེ་བ་དང་བཏང་སྙོམས་མཚུངས་པར་ལྡན་ནོ་སྟེ། འདོད་པའི་ཁམས་སུ་ཨ་ནི་ལོག་ལྟའི་རྐྱེན་བྱས་ནས་སྡིག་པ་ག་ཚོད་བསགས་ན་ཡང་འབྲས་བུ་མེད་པར་མཐོང་ནས་སྡིག་པ་བསགས་མཁན་སྡིག་ཅན་ཁོ་རང་ད་ཡག་ཐག་ཆོད་ཡག་པོ་བྱུང་ཤག་ཟེར་ནས་དགའ་བསྡད་པའི་སྐབས་ཡིན་ན་དེ་འདྲའི་ལོག་ལྟ་དེ་ཡིད་བདེ་དང་མཉམ་དུ་ཡོད་རེད་ཟེར་བ་རེད། ཡིད་བདེ་ཞེས་པ་རེད། ད་ཡིད་མི་བདེ་བ་ཟེར་དུས། ཡང་དགེ་བ་སྔར་དགེ་བ་བསགས། དགེ་བ་ད་ཁོས་དགེ་སྡིག་གཉིས་ཀ་མེད་པར་ལྟ་དགོས་རེད། དགེ་བ་དང་སྡིག་པ་གཉིས་ཀ་མེད། དགེ་སྡིག་གི་འབྲས་བུ་མེད་པར་ལྟ། ད་ཡང་ཁོས་གི་དགེ་བའི་འབྲས་བུ་མེད་པར། ད་ལོག་ལྟའི་རྐྱེན་བྱས་ནས་དགེ་བའི་འབྲས་བུ་མེད་པར་མཐོང་ནས། སྔར་དགེ་བ་བསགས་ཚར་བ་ལ་ཨ་ནི་སེམས་ལ་འགྱོད་པ་སྐྱེས་པའི་སྐབས་ཡིན་ན། དེ་འདྲའི་ལོག་ལྟ་དེ་ཚོར་བ་ཡིད་མི་བདེ་བ་དང་མཉམ་དུ་ཡོད་རེད་ཟེར་བ་རེད། ཁོ་དེ་འདྲ་རེད་བ། ཁོ་ལོག་ལྟའི་རྐྱེན་བྱས་ནས་དགེ་བའི་འབྲས་བུ་མེད་པར་མཐོང་། མཐོང་ཚར་དུས་སྔར་ཁོ་རང་གིས་དགེ་བ་བསགས་པ་ལ་དུས་ཚོད་མང་པོ་བཏང་བཞག་པ་དེ་རེད་མི་འདུག་བསམ་ནས་འགྱོད་པ་སྐྱེས་པའི་སྐབས་ཡིན་ན། ཨ་ནི་དེ་འདྲའི་ལོག་ལྟ་དེ་ཡིད་མི་བདེ་བ་དང་མཉམ་དུ་ཡོད་རེད་ཟེར། ཨ་ནི་ལོག་ལྟ་ཁོ་རང་རྒྱུན་ཕྱེད་ཀ་ལ་ར་བཏང་སྙོམས་དང་མཉམ་དུ་ཡོད་པ་ཡིན་ཟེར་བ་རེད། ད་དེ་ནི་ད་དེར་དེ་ག་འདོད་ཁམས་སྐོར་རེད། གཟུགས་དང་གཟུགས་མེད་ཁམས་ན་ནི་ཚོར་བ་གང་ཡོད་དེ་དང་མཚུངས་པར་ལྡན་ནོ་སྟེ། ཨ་ནི་ཁམས་གོང་མ་གཟུགས་ཁམས་དང་གཟུགས་མེད་གཉིས་ན་ལོག་ལྟ་དེ་ཡིད་ཀྱི་རྣམ་ཤེས་ཀྱི་འཁོར་ལ་ཚོར་བ་ག་ཚོད་ཡོད་ན་ཡང་དེ་ཐམས་ཅད་དང་མཉམ་དུ་ཡོད་པ་ཡིན་ཟེར་བ་རེད། ད་ལོག་ལྟ་ཞེས་པ་ལྟ་བ། ད་འདི་ན་ནི་ལྟ་བ། རྩ་ཉོན་10་ནང་ནས་འདོད་ཆགས་ཞེས་ཁོང་ཁྲོ་ཞེས་ང་རྒྱལ་ཞེས་ལྟ་བ་ཞེས་ཚར་བ་རེད། ད་དེ་ནི་ཐེ་ཚོམ་དང་དེ་ནི་ཐེ་ཚོམ་དང་དེ་མ་རིག་པ་དེ་ལྷག་བསྡད་ཡོད་རེད། ཐེ་ཚོམ་ནི་འདོད་པའི་ཁམས་ན་ཡིད་མི་བདེ་བ་དང་བཏང་སྙོམས་དང་མཚུངས་པར་ལྡན་ནོ་སྟེ། འདོད་ཁམས་སུ་ཐེ་ཚོམ་དེ་ཚོར་བ་ཡིད་མི་བདེ་བ་དང་བཏང་སྙོམས་དང་མཉམ་དུ་ཡོད་རེད་ཟེར་བ་རེད། དེ་ནས་དེ་རེད། གཟུགས་དང་གཟུགས་མེད་ཁམས་ན་ནི་ཚོར་བ་གང་ཡོད་དེ་དང་མཚུངས་པར་ལྡན་ནོ་སྟེ། ཐེ་ཚོམ་དེ་ཁམས་གོང་མ་གཉིས་ན་ཡིད་ཀྱི་རྣམ་ཤེས་ཀྱི་འཁོར་ལ་ཚོར་བ་ག་ཚོད་ཡོད་ན་དེ་དང་དེ་དག་ཐམས་ཅད་དང་མཉམ་དུ་ཡོད་རེད་ཟེར་བ་རེད། དེ་ནས་མ་རིག་པ་བཤད་སོང་ད། མ་རིག་པ། མ་རིག་པ་ནི་ཉོན་མོངས་ཐམས་ཅད་དང་མཚུངས་པར་ལྡན་པ་ཡིན་པས་གང་ན་ཚོར་བ་ཡོད་པ་དེ་དང་མཚུངས་པར་ལྡན་པའི་ལྡན་པ་ཅན་ཞེས་བྱ་བ་སྟེ། ད་འདྲེས་པའི་མ་རིག་པ་ཟེར། འདྲེས་པའི་མ་རིག་ཟེར་ན་ཉོན་མོངས་ཐམས་ཅད་དང་མཉམ་དུ་ཡོད་མཁན་རེད། ཨ་ནི་འདྲེས་པའི་མ་རིག་པ་དེ་ཉོན་མོངས་ཚང་མ་དང་མཉམ་དུ་ཡོད་པ་ཡིན་ཙང་། དེ་འདྲའི་འདྲེས་པའི་མ་རིག་པ་དེ་ཁམས་གང་ན་ཚོར་བ་ག་ཚོད་ཡོད་པ་དེ་དག་ཐམས་ཅད་དང་མཉམ་དུ་ཡོད་རེད་ཟེར་བ་རེད། མ་རིག་པ་ནི་ཉོན་མོངས་ཐམས་ཅད་དང་མཚུངས་པར་ལྡན་པ་ཡིན་ཏེ། གང་ན་ཚོར་བ་གང་ཡོད་པ་དེ་དང་མཚུངས་པར་ལྡན་པ་ཅན་ཞེས་བྱ་བ་སྟེ། ཨ་ནི་འདྲེས་པའི་མ་རིག་ཟེར་ན་ཉོན་མོངས་ཚང་མ་དང་མཉམ་དུ་ཡོད་མཁན་དེ་རེད། འདྲེས་པའི་མ་རིག་པ་དེ་ཉོན་མོངས་ཚང་མ་དང་མཉམ་དུ་ཡོད་པ་ཡིན་ཙང་དེ་འདྲའི་མ་རིག་པ་དེ་ཁམས་གང་ན་ཚོར་བ་ག་ཚོད་ཡོད་ན་དེ་དག་ཐམས་ཅད་དང་མཉམ་དུ་ཡོང་ཆོག་གི་རེད་ཟེར་བ་རེད། དེ་མ་འདྲེས་པའི་མ་རིག་པ་རེད། མ་འདྲེས་མ་རིག་ཟེར་ན་ཉོན་མོངས་གཞན་དང་མ་འདྲེས་མ་རིག་པ་དེ། ད་མ་འདྲེས་མ་རིག་པ་མ་འདྲེས་པ་གང་ཡིན་པ་དེ་འདོད་པའི་ཁམས་ན་ཡིད་མི་བདེ་བ་དང་བཏང་སྙོམས་དང་མཚུངས་པར་ལྡན་ནོ་སྟེ། མ་རིག་པ་ཉོན་མོངས་གཞན་དང་མ་འདྲེས་པ་ཉོན་ཡིད་ཀྱི་འཁོར་ལས་གཞན་པ་དེ་ཚོ་ནི་འདོད་པའི་ཁམས་ན་ཨ་ནི་ཡིད་མི་བདེ་བ་དང་མཉམ་དུ་ཡོད། དེ་འདྲའི་མ་འདྲེས་པའི་མ་རིག་པ་རྒྱུན་ཆད་ག་ལ་ལ་བཏང་སྙོམས་དང་མཉམ་དུ་ཡོད་རེད་ཟེར་བ་རེད། ད་དེ་ནི་དེ་ཡན་ཆད་དུ་ནི་ཚོར་བ་གང་ཡོད་པ་དེ་དང་མཚུངས་པར་ལྡན་ནོ་སྟེ། བསམ་གཏན་དང་པོ་ཡན་ཆད་དུ་དེ་འདྲའི་མ་རིག་པ་དེ་ཡིད་ཀྱི་རྣམ་ཤེས་འཁོར་ཚོར་བ་ཡིད་ཀྱི་རྣམ་ཤེས་འཁོར་དུ་ཚོར་བ་ག་ཚོད་ཡོད་ན་དེ་དག་ཐམས་ཅད་དང་མཉམ་དུ་ཡོད་རེད་ཟེར་བ་རེད། ད་དེ་ནི་ལན་ཅིག་སྤྲད་པ་རེད། ད་འདིར་ག་སོ་རེད། ད་གོང་དུ་དེ་ག་སོ་རེད། ད་རྩ་ཉོན་བཅུ་ཀར་ཚོར་བ་བཏང་སྙོམས་དང་མཉམ་དུ་ཡོད་པ་ཅིག་བཤད་སོང་བ་རེད། ད་འདི་ལ་དྲི་བ་བཏང་བ་རེད། གོང་དུ་གང་ལྟར་ཚོར་བ་བཏང་སྙོམས་དང་མཉམ་དུ་ཡོད་པ་བཤད་པ་རེད། ཅེས་བྱ་འདིར་དྲི་བ་རེད། ཅིའི་ཕྱིར་ཉོན་མོངས་པ་ཐམས་ཅད་བཏང་སྙོམས་དང་མཚུངས་པར་ལྡན་ཞེ་ན་སྟེ། ག་རེ་བྱས་ནས་ཉོན་མོངས་རྩ་ཉོན་10་པོ་ཚང་མ་ཚོར་བ་བཏང་སྙོམས་དང་མཉམ་དུ་ཡོད་པ་ཡིན་ཞེ་ན་ཟེར་བ་རེད། ད་རྩ་ཉོན་10་ཡིན་ན། ཚོར་བ་ཚང་མ་དང་མཉམ་དུ་ཡོད་པས་ཁྱབ་པ་ཡོད་མ་རེད་དེ། དེ་ནི་རྩ་ཉོན་ཡིན་ན་བཏང་སྙོམས་དང་མཉམ་དུ་ཡོད་པས་ཁྱབ་པ་རེད། འདི་ལ་དྲི་བ་བཏང་བ་རེད། ཅིའི་ཕྱིར་ཉོན་མོངས་པ་ཐམས་ཅད་བཏང་སྙོམས་ཁོ་ནར་མཚུངས་པར་ལྡན་ཞེ་ན་སྟེ། ག་རེ་བྱས་ནས་ཉོན་མོངས་ཚང་མ་ཨ་ནི་ཚོར་བ་བཏང་སྙོམས་དང་མཉམ་དུ་ཡོད་པ་ཡིན་ཞེ་ན་ཟེར་བ་རེད། ཨ་ནི་ལན་ལ་ཐ་མལ་པར་འདུག་པ་ལ་བརྟེན་ནས་ནུབ་པར་གྱུར་པའི་ཕྱིར་རོ་སྟེ། རྩ་ཉོན་ཚང་མ་ཤུགས་མ་ཟད་པར་ཁོ་རང་གི་ཤུགས་མ་ཟད་པར་ཧོབ་དེ་ག་ལ་མེད་པར་ཆགས་འགྲོ་གི་མ་རེད། ཁོ་རང་གི་ཤུགས་ཟད་ནས་ཁོ་མེད་པར་ཆགས་སོང་བ་ཡིན་ཙང་ཤུགས་ཟད་ག་ལ་ལ་ཚོར་བ་བཏང་སྙོམས་དང་མཉམ་དུ་ཡོད་པ་རེད་ཟེར། དེའི་རྒྱུ་མཚན་གྱིས་ཨ་ནི་རྩ་ཉོན་ཚང་མ་ད་མ་རིག་བཏང་སྙོམས་དང་མཚུངས་པར་མཉམ་དུ་ཡོད་ཟེར་བཤད་པ་རེད་ཟེར་བ་རེད། དྲི་བ་དེར་བ་ཅིའི་ཕྱིར་ཉོན་མོངས་ཐམས་ཅད་བཏང་སྙོམས་དང་མཚུངས་པར་ལྡན་པ་ཞེ་ན་ཟེར་དུས། ག་རེ་བྱས་ནས་རྩ་ཉོན་10་པོ་ཚང་མ་ཚོར་བ་བཏང་སྙོམས་དང་མཉམ་དུ་ཡོད་པ་ཡིན་ཟེར་ན་ཟེར་བ་རེད། ཨ་ནི་ལན་ལ། ཐ་མལ་པར་འདུག་པ་ལ་བརྟེན་ནུབ་པར་གྱུར་པའི་ཕྱིར་རོ་སྟེ། རྩ་ཉོན་10་པོ་ཐམས་ཅད་ཁོ་རང་གི་ཤུགས་མ་ཟད་པར་ཧོབ་དེ་ག་ལ་ཁོ་མེད་པར་ཆགས་འགྲོ་གི་མ་རེད། ཤུགས་ཟད་ནས་མེད་པར་ཆགས་པ་ཡིན་ཙང་། ཨ་ནི་རྩ་ཉོན་10་པོ་དེ་ཚོའི་ཤུགས་ཟད་ག་ལ་ལ་ཨ་ནི་ཚོར་བ་བཏང་སྙོམས་དང་མཉམ་དུ་ཡོད་པ་ཡིན་དུས། ཨ་ནི་རྩ་ཉོན་དེ་ཚོ་ཚོར་བ་བཏང་སྙོམས་དང་མཉམ་དུ་ཡོད་པས་ཁྱབ་པ་དེ་རེད་ཟེར་བ་རེད། འོ་འདི་བཤད་སོང་རེད། ད་དེ་ནི། རྣམ་ཤེས་གང་དང་། ས་བཅད་གསུམ་པ་རྣམ་ཤེས་གང་དང་མཉམ་དུ་ཡོད་པའི་སྐོར་བཤད་པ་རེད། ས་བཅད་གསུམ་པ་རྣམ་ཤེས་གང་དང་མཉམ་དུ་ཡོད་པའི། ད་རྩ་ཉོན་དཔེར་ན་འདིར་བ་རྩ་ཉོན་10་པོ་དེ་རྣམ་ཤེས་གང་དང་གང་གི་མཉམ་དུ་ཡོད་པ། དཔེར་ན་རྩ་ཉོན་10་གི་འདོད་ཆགས་ལ་སོགས་པ་དེ་རྣམ་ཤེས་ཚོགས་དྲུག་ཚོགས་དྲུག་ཚོགས་བདུན་ཚོགས་བརྒྱད་གང་དང་གང་མཉམ་དུ་ཡོད་པར་བཤད་པ་རེད། ད་མདོར་ན་རྩ་ཉོན་10་པོ་དེ་རྣམ་ཤེས་གང་དང་མཉམ་དུ་ཡོད་པའི་སྐོར་བཤད་པ་ནི་ཟེར་བ་རེད། འདོད་ཆགས་ནི་འདོད་པའི་ཁམས་ན་རྣམ་པར་ཤེས་པའི་ཚོགས་དྲུག་དང་མཚུངས་པར་ལྡན་ནོ་སྟེ། དེ་ནས་འདོད་ཁམས་ན་འདོད་ཆགས་དེ་རྣམ་ཤེས་ཚོགས་བདུན་དང་མཉམ་དུ་ཡོད་ཟེར། ཚོགས་དྲུག་ཟེར་ན་མིག་གི་རྣམ་ཤེས། རྣ་བའི་རྣམ་ཤེས། སྣའི་རྣམ་ཤེས་བཅས་ཡིད་ཀྱི་རྣམ་ཤེས་རེད། དེའི་སྒང་ལ་ཉོན་ཡིད་བསྣན་བྱས་ན་འགྲིག་གི་རེད། ཚོགས་བདུན། བྱས་ཙང་འདོད་ཆགས་ནི་འདོད་པའི་ཁམས་ན་ད། རྩ་ཉོན་10་དེ་རྣམ་ཤེས་གང་དང་མཉམ་དུ་ཡོད་པའི་སྐོར་བཤད་དགོས་རེད། འདོད་ཆགས་ནི་འདོད་པའི་ཁམས་ན་རྣམ་པར་ཤེས་པའི་ཚོགས་དྲུག་མཚུངས་པར་ལྡན་ནོ་སྟེ། འདོད་ཁམས་ན་འདོད་ཆགས་དེ་རྣམ་ཤེས་ཚོགས་དྲུག་གམ་རྣམ་ཤེས་ཚོགས་བདུན་དང་མཉམ་དུ་ཡོད་ཟེར་དགོས་རེད། འདོད་ཆགས་ཇི་ལྟ་བུར་ཁོང་ཁྲོ་བ་དང་མ་རིག་པ་ཡང་དེ་བཞིན་དུ་སྟེ། དེ་བཞིན་དུ་དེ་བཞིན་དུ་དེ་ནས་འདོད་ཁམས་ན་ཁོང་ཁྲོ་དང་མ་རིག་པ་ཡང་རྣམ་ཤེས་ཚོགས་དྲུག་གམ་རྣམ་ཤེས་ཚོགས་བདུན་དང་མཉམ་དུ་ཡོད་ཟེར་བ་རེད། འདོད་ཆགས་ཇི་ལྟ་བུར་ཁོང་ཁྲོ་བ་དང་མ་རིག་པ་ཡང་དེ་བཞིན་དུ་སྟེ། ཨ་ནི་འདོད་ཁམས་ན་ཁོང་ཁྲོ་དང་མ་རིག་པ་གཉིས་ཡང་། ཡང་ན་རྣམ་ཤེས་ཚོགས་དྲུག་དང་མཉམ་དུ་ཡོད། ཡང་ན་རྣམ་ཤེས་ཚོགས་བདུན་དང་མཉམ་དུ་ཡོད་ཟེར་བ་རེད། ཨ་ནི་གཟུགས་ཀྱི་ཁམས་ན་རྣམ་པར་ཤེས་པའི་ཚོགས་བཞི་དང་ད། དེ་གཟུགས་ཁམས་འདོད་ཁམས་བཤད། ད་གཟུགས་ཁམས་རེད། གཟུགས་ཀྱི་རྣམ་པར་ཤེས་པའི་ཚོགས་བཞི་དང་མཚུངས་པར་ལྡན་ནོ་སྟེ། ཨ་ནི་ད་དེར་བ་ག་སོ་རེད། དེ་ནས་གཟུགས་ཁམས་ན། དེ་ནས་འདོད་ཆགས་དེ་རྣམ་ཤེས་ཚོགས་བཞིའམ་ཚོགས་ལྔ་དང་མཉམ་དུ་ཡོད་ཟེར། ག་རེ་ཟེར་ན། སྣའི་རྣམ་ཤེས་དང་ལྕེའི་རྣམ་ཤེས་ཁོ་ཚོར་ཡོད་མ་རེད། ཁོ་ཚོར་དྲི་དང་རོ་མེད་པ་ཡིན་དུས་ཨ་ནི་ ལྕེ་རྣམ་ཤེས་སྣའི་རྣམ་ཤེས་ཡོད་མ་རེད། ལྕེ་རྣམ་ཤེས་ཚོགས་དྲུག་རྣམ་ཤེས་ཚོགས་བཞི་རེད། དེ་ག་ནས་ཉོན་ཡིད་ཀྱི་ནི་ཚོགས་ལྔ་རེད་བ། བྱས་ན་ད། གཟུགས་ཀྱི་ཁམས་ན་རྣམ་པར་ཤེས་ཚོགས་བཞི་དང་མཚུངས་པར་ལྡན་ནོ་སྟེ། གཟུགས་ཁམས་ན་འདོད་ཆགས་དེ་རྣམ་ཤེས་ཚོགས་བཞིའམ་ཚོགས་ལྔ་དང་མཉམ་དུ་ཡོད་ཟེར་བ་རེད། གཟུགས་མེད་པའི་ཁམས་ན་ནི། གཟུགས་མེད་པའི་ཁམས་ན་ནི་ཡིད་ཀྱི་རྣམ་པར་ཤེས་པའི་ཚོགས་དང་མཚུངས་པར་ལྡན་ནོ་སྟེ། ད་ཡང་གཟུགས་མེད་ཁམས་སུ་དེ་ནས་ཡང་རྣམ་ཤེས་ཚོགས་དྲུག་གི་ནང་ནས་ད་སྒོ་ལྔའི་ཤེས་པའི་རྣམ་ཤེས་དེ་ཚོ་མེད་པ་རེད། བྱས་ཙང་ཡིད་རྣམ་ཤེས་རྐྱང་པ་རེད་བ། བྱས་ཙང་གཟུགས་མེད་ཁམས་ན་ནི་ཡིད་རྣམ་པར་ཤེས་པའི་ཚོགས་དང་མཚུངས་པར་ལྡན་ནོ་སྟེ། གཟུགས་མེད་ཁམས་སུ། གཟུགས་མེད་ཁམས་སུ་འདོད་ཆགས་དེ་ཡིད་ཀྱི་རྣམ་ཤེས་དང་མཉམ་དུ་ཡོད་པའམ། ཡང་ན་ཡིད་ཀྱི་རྣམ་ཤེས་དང་ཉོན་ཡིད་དང་མཉམ་དུ་ཡོད་ལབ་ན་ཆོག་གི་རེད་ཟེར་བ་རེད། དེ་འཆད་པ་རེད། ད་ད་ལྟ་དེ་འདོད་ཆགས་དེ་རྩ་ཉོན་10་གི་ནང་ནས་འདོད་ཆགས་དེ་རྣམ་ཤེས་གང་དང་མཉམ་དུ་ཡོད་པའི་སྐོར་བཤད་ཟིན་པ་རེད། ཨ་ནི་འདོད་ཆགས་ཇི་ལྟ་བར་མ་རིག་པ་ཡང་དེ་བཞིན་ནོ་སྟེ་ཟེར་བ་རེད། དེ་ནས་དེ་ནས་ག་སོ་འདི་བཤད་པ་རེད་བ། ད་ལྟ་དེ། འདོད་ཆགས་ཇི་ལྟ་བར་མ་རིག་འདོད་ཆགས་ཇི་ལྟ་བར་མ་རིག་པ་ཡང་དེ་བཞིན་དུ་སྟེ། དེ་ནས་གཟུགས་ཁམས་ན་མ་རིག་པ་དེ་རྣམ་ཤེས་ཚོགས་བཞིའམ་ཚོགས་ལྔ་དང་མཉམ་དུ་ཡོད་ཟེར་བ་རེད། ད་འདིར་བ་འདོད་ཆགས་ཇི་ལྟ་བར། ད་གཟུགས་ཁམས་གཟུགས་མེད་ཀྱི་འདོད་ཆགས་དེ་བཤད་ཚར་བ་རེད། ད་དེ་ནས་འདོད་ཆགས་ཇི་ལྟ་བར་མ་རིག་པ་ཡང་དེ་བཞིན་དུ་སྟེ། ད་ནང་བཞིན་གཟུགས་ཁམས་ན་མ་རིག་པ་དེ་ཡང་ན་རྣམ་ཤེས་ཚོགས་བཞི། ཡང་ན་རྣམ་ཤེས་ཚོགས་ལྔ་དང་མཉམ་དུ་ཡོད་ཟེར་བ་རེད། ཨ་ནི་གཟུགས་མེད་ཁམས་ན་དེ་འདྲའི་མ་རིག་པ་དེ་ཡང་ན་ཡིད་ཀྱི་རྣམ་ཤེས་དང་མཉམ་དུ་ཡོད། ཡང་ན་ཡིད་ཀྱི་རྣམ་ཤེས་དང་ཉོན་ཡིད་དང་མཉམ་དུ་ཡོད་ཟེར་ལབ་དགོས་རེད་ཟེར་བ་རེད། ད་དེ་ནས་རྩ་ཉོན་10་གི་ནང་ནས་དེ་ནས་ག་དུས་ཕྱིན་པར་འདོད་ཆགས་དང་། འདོད་ཆགས་དང་གཅིག་བྱས། དེ་ནས་ཁོང་ཁྲོ་དང་མ་རིག་པ་ཚོ་ནི་ཕྱིན་ཚར་བ་རེད། ད་དེ་ནི་ང་རྒྱལ་ལྟ་བ་ཐེ་ཚོམ་རེད། དེ་རུ་ང་རྒྱལ་དང་ལྟ་བ་དང་ཐེ་ཚོམ་ཐམས་ཅད་དུ་ཡང་ཡིད་ཀྱི་རྣམ་ཤེས་ཚོགས་དང་མཚུངས་པར་ལྡན་ནོ་སྟེ་ཟེར་བ། ད་བསྡོམས་ནས་ང་རྒྱལ་དང་གཅིག་ལྟ་བ་དང་གཉིས། ཐེ་ཚོམ་གསུམ་པོ་དེ་རྩ་ཉོན་དྲུག་གི་ནང་ནས་ང་རྒྱལ། རྩ་ཉོན་དྲུག་གི་ནང་ནས་ལྟ་བ། རྩ་ཉོན་དྲུག་གི་ནང་ཐེ་ཚོམ་ཟེར་མཁན་དེ། ཁམས་གསུམ་ཚང་མ་རུ་ཡིད་ཀྱི་རྣམ་ཤེས། ཡིད་ཀྱི་རྣམ་ཤེས་ཁོ་ན་དང་ཡིད་ཀྱི་རྣམ་ཤེས་དང་། ཡིད་ཀྱི་རྣམ་ཤེས་དང་ཉོན་ཡིད་དང་མཉམ་དུ་ཡོད་ལབ་དགོས་རེད་ཟེར་བ་རེད། ད་འདིར་བ་ང་རྒྱལ་དང་ལྟ་བ་དང་ཐེ་ཚོམ་ནི་ཁམས་ཐམས་ཅད་དུ་ཡང་ཡིད་ཀྱི་རྣམ་པར་ཤེས་པའི་ཚོགས་དང་མཚུངས་པར་ལྡན་ནོ་སྟེ། དེ་ནས་རྩ་ཉོན་དྲུག་གི་ནང་ནས་ང་རྒྱལ། རྩ་ཉོན་དྲུག་གི་ནང་ནས་ལྟ་བ། རྩ་ཉོན་དྲུག་གི་ནང་ཐེ་ཚོམ་དེ། ཁམས་གསུམ་ཚང་མ་རུ་ཡིད་ཀྱི་རྣམ་ཤེས་དང་ཉོན་ཡིད་དང་མཉམ་དུ་ཡོད་ལབ་དགོས་རེད་ཟེར་བ་རེད། དེ་ནས་ད་དེ་ག་སོ་རེད། འདོད་ཆགས་འདི་ག་རྩ་ཉོན་དྲུག་པོ་དེ་ཡུལ་གང་དང་གང་། ཡུལ་གང་དང་གང་ཡིན་པ་དེ་བཤད་པ་རེད། རྩ་ཉོན་དྲུག་གི་ཡུལ་དེ་གང་དང་གང་ཡིན་པ་དེ། རྩ་ཉོན་དྲུག་གི་ཡུལ་གང་དང་གང་ཡིན་པ་བཤད་པ་ནི་ཟེར་བ་རེད། འདོད་ཆགས་དང་ཁོང་ཁྲོ་དང་ང་རྒྱལ་ནི་འདོད་པའི་ཁམས་ན་དངོས་པོ་ཕྱོགས་གཅིག་ལ་འཇུག་གོ་སྟེ་ཟེར། འདོད་ཁམས་སུ་འདོད་ཆགས་དང་ཁོང་ཁྲོ་དང་ང་རྒྱལ་གསུམ་པོ་རིམ་པ་བཞིན་དུ་ཡུལ་ཡིད་དུ་འོང་བ། ཡུལ་ཡིད་དུ་མི་འོང་བ། ཡང་ན་ཡུལ་རིགས་སོགས་ཕུན་སུམ་ཚོགས་པའི་ཁྱད་པར་གཅིག་ལ་དམིགས་ནས་ཨ་ནི་འཛིན་གྱི་ཡོད་རེད་ཟེར་བ་རེད། དེ་རུ་འཛིན་བྱེད། ཨ་ནི་ག་སོ་ར་འདོད་ཁམས་སུ་འདོད་ཆགས་དེ་ཡུལ་ཡིད་དུ་འོང་བ་གཅིག་པུ་འཛིན། འདོད་ཁམས་སུ་ཁོང་ཁྲོ་དེ་ཡུལ་ཡིད་དུ་མི་འོང་བ་གཅིག་པུ་འཛིན། འདོད་ཁམས་སུ་དེ་ནས་ང་རྒྱལ་དེ་ཡང་ན་རིགས་ལྟ་བུ། ཡང་ན་ལོངས་སྤྱོད་ལྟ་བུ་ཕུན་སུམ་ཚོགས་པའི་ཁྱད་པར་གཅིག་ལ་གཅིག་ཡུལ་དུ་བྱས་ནས་འཛིན་གྱི་ཡོད་རེད་ཟེར་བ་རེད། ད་དེ་ནས་འདོད་པའི་ཁམས་ན་ཇི་ལྟ་བུ་གཟུགས་དང་གཟུགས་མེད་ཁམས་ཡང་དེ་བཞིན་དུ་སྟེ་ཟེར་ཏེ། ཡང་ན་དེ་རེད། ད་དེ། ཁམས་གོང་མ་གཟུགས་ཁམས་གཟུགས་མེད་གཉིས་ན་འདོད་ཆགས་དང་། ད་ཁོ་ཁོང་ཁྲོ་དེ་ཕུད་བཞག་པ་རེད། ཁོ་ལ་ཡོད་མ་རེད་བ། ཁམས་གོང་མ་གཟུགས་ཁམས་གཟུགས་མེད་གཉིས་ན་འདོད་ཆགས་དང་ང་རྒྱལ་གཉིས་ནི་སྔར་བཤད་པ་བཞིན་དུ་ཡུལ་གཅིག་ཁོ་ན་ལ་འཇུག་གི་རེད་ཟེར། ཡུལ་གཅིག་ཁོ་ན་ལ་འཇུག་ཟེར་བ་རེད། དེ་བཞིན་ ད་ལྷག་མ་ཐམས་ཅད་ནི་ལྷག་མ་རྣམས་ནི་ཐམས་ཅད་དུ་ཡང་དངོས་པོ་མཐའ་དག་ལ་འཇུག་པ་སྟེ། ད་དེ་སྟེ་དེ་སྟེ་སྟེ་བཤད་རོ། ལྷག་མ་རྣམས་ནི་ཐམས་ཅད་དུ་ཡང་དངོས་པོ་མཐའ་དག་ལ་འཇུག་པ་སྟེ། དེ་ནི་ལྷག་མ་རྩ་ཉོན་དྲུག་གི་ལྷག་མ་མ་རིག་པ་དང་གཅིག་ལྟ་བ་དང་གཉིས་ཐེ་ཚོམ་དེ་ཚོ་ཡུལ་སྡུག་མི་སྡུག་མཛེས་མི་མཛེས་ལ་སོགས་པའི་ཡུལ་ཚང་མ་ལ་ཡུལ་ཚང་མ་ལ་འཇུག་གི་རེད་ཟེར། ད་ཡུལ་ཚང་མ་ལ་ཡུལ་ཚང་མ་ཁོང་ཚོའི་ཡུལ་རེད་ཟེར་བ་རེད། ད་ལྷག་མ་ཟེར་དུས་རྩ་ཉོན་དྲུག་གི་ལྷག་མ་དེ་ག་རེ། མ་རིག་པ་དང་གཅིག་ལྟ་བ་དང་གཉིས་ཐེ་ཚོམ་རེད། ཁོང་ཚོ་གསུམ་ཡུལ་དེ་ཡུལ་མཛེས་མི་མཛེས་སྡུག་མི་སྡུག་ཚང་མ་རེད་ཟེར་བ་རེད། འོ་འདི་ཚང་མ་རེད་ཞེས་པ་རེད། འདི་བཤད་པ་རེད་ད། ལྷག་མ་རྣམས་འཇུག་གོ་ཟེར། ད་རིགས་ཀྱིས་ཇི་ལྟ་བུ་རིགས་ཀྱིས་ཇི་ལྟ་བུ་ཞེ་ན་ཟེར་སྡེ་ཚན་རེད། རིགས་ཀྱིས་ཇི་ལྟ་བུ་ཞེ་ན་རིགས་ཟེར་ན་སྡེ་ཚན་རེད། ཉོན་མོངས་ལ་སྡེ་ཚན་གྱི་རིགས་ཀྱིས་ཇི་ལྟ་བུ་ཟེར་ན། རིགས་ཀྱིས་ཇི་ལྟ་བུ་ཟེར་ན་ས་ཆད་སོང་བ་རེད། རིགས་ཀྱིས་ཇི་ལྟ་བུ་ཞེ་ན་ཟེར་ན། ཉོན་མོངས་ལ་སྡེ་ཚན་གྱི་སྒོ་སྡེ་ཚན་གྱི་ཐོག་ནས་བགོ་བཤའ་བརྒྱབ་བཞག་པ་ཡིན་ན། ག་འདྲ་ཡིན་ཞེ་ན་ཟེར་བ་རེད། རིགས་ཟེར་ན་སྡེ་ཚན་རེད། ད་ཉོན་མོངས་དེ་ཚོ་སྡེ་ཚན་སྡེ་ཚན་བགོ་བཤའ་བརྒྱབ་བཞག་ན་ག་འདྲ་རེད་ཟེར་བ་རེད། རིགས་ཀྱིས་ཟེར་ན་ས་ཆད་སོང་། རིགས་ཀྱིས་ཇི་ལྟ་བུ་ཞེ་ན་སྟེ། ཨ་ནི་ཉོན་མོངས་ལ་སྡེ་ཚན་མ་འདྲ་བའི་ཐོག་ནས་བགོ་བཤའ་བརྒྱབ་བཞག་པ་ཡིན་ན། སྡེ་ཚན་ག་འདྲ་ག་འདྲ་ཡོད་པ་ཡིན་ཞེ་ན་ཟེར་བ་རེད། ཨ་ནི་གཉིས་པ་ལ་མདོར་བསྟན་དང་རྒྱས་བཤད་གཉིས་ནང་ནས་དང་པོ་མདོར་བསྟན་རེད། ཉོན་མོངས་པའི་རིགས་ནི་གཉིས་ཏེ། མཐོང་བས་སྤང་བར་བྱ་བ་དང་བསྒོམ་པས་སྤང་བར་བྱ་བ་སྟེ་ཟེར་བ། དེ་ནས་དེ་ག་སོ་ཉོན་མོངས་ལ་མཐོང་སྤང་ཟེར་མཁན་དང་སྒོམ་སྤང་ཟེར་བའི་སྡེ་ཚན་མ་འདྲ་བ་གཉིས་ཡོད་ཟེར་བ། མཐོང་བས་སྤང་བར་བྱ་བ་ཟེར་ན། ཆོས་ཀྱི་གནས་ལུགས་མངོན་སུམ་དུ་མཐོང་མ་ཐག་ཏུ་སྤང་འགྲོ་མཁན་གྱི་སྤང་བྱ་ལ། ཆོས་ཀྱི་གནས་ལུགས་མངོན་སུམ་དུ་དང་པོར་མཐོང་མ་ཐག་ཏུ་མེད་པར་ཆགས་འགྲོ་མཁན་གྱི་སྤང་བྱ་ལ་མཐོང་བས་སྤང་བར་བྱ་བ་ཟེར་བ་རེད། བསྒོམ་པས་སྤང་བར་བྱ་བ་ཟེར་དུས། ཆོས་ཀྱི་གནས་ལུགས་མངོན་སུམ་མཐོང་ཚར་ན་ཡང་། མཐོང་ཚར་བ་ཙམ་སྤང་མ་ཐུབ་པ། ད་དུང་མུ་མཐུད་ནས་བསྒོམས་ནས་མེད་པར་ཆགས་འགྲོ་གི་སྤང་བྱ་དེ་ལ་བསྒོམ་པས་སྤང་བར་བྱ་བ་ཟེར་བ་རེད། ཨ་ནི་བྱས་ཙང་ཉོན་མོངས་པའི་རིགས་ནི་གཉིས་ཏེ། མཐོང་བས་སྤང་བར་བྱ་བ་དང་བསྒོམ་པས་སྤང་བར་བྱ་བ་སྟེ། དེ་ནས་ཉོན་མོངས་ལ་མཐོང་སྤང་ཟེར་མཁན་གཅིག་དང་སྒོམ་སྤང་ཟེར་བའི་སྡེ་ཚན་མ་འདྲ་བ་གཉིས་ཡོད་ཟེར་བ་རེད། ད་གཉིས་པ་རྒྱས་བཤད་རེད། རྒྱས་བཤད་ལ་དེ་ག་འདྲ་ད། རྒྱས་བཤད་ལ་མཐོང་སྤང་རྒྱས་པར་བཤད་པ་དང་སྒོམ་སྤང་རྒྱས་པར་བཤད་པ་གཉིས་ཡོད་པའི་ནང་དང་པོ་ནི་ཟེར་བ་རེད། དང་པོ་རེད། དེ་ནས་འདོད་པའི་མཐོང་སྤང་རྒྱས་པར་བཤད་པ། གཟུགས་ཀྱི་མཐོང་སྤང་རྒྱས་པར་བཤད་པ། གཟུགས་མེད་ཀྱི་མཐོང་སྤང་རྒྱས་པར་བཤད་པ་གསུམ་ཡོད་རེད། དེའི་ནང་ནས་ད་འདོད་པའི་ཁམས་ན་སྡུག་བསྔལ་མཐོང་བས་སྤང་བར་བྱ་བ་དག་ནི་10་སྟེ། བསྡོམས་ནས་དེ་ནས་ཏེ་ཟེར། འདོད་ཁམས་ན་སྡུག་བསྔལ་བདེན་པ་ལ་དམིགས་ནས་ཕྱིན་ཅི་ལོག་ཏུ་འཛིན་པའི་ཉོན་མོངས་10་ཡོད་རེད་ཟེར་བ་རེད། ད་འདིར་བ། འདོད་ཁམས་ན་སྡུག་བསྔལ་མཐོང་བས་སྤང་བར་བྱ་བ་དག་ནི་10་སྟེ། འདོད་ཁམས་ན་སྡུག་བསྔལ་གྱི་བདེན་པ་ལ་དམིགས་ནས་ཕྱིན་ཅི་ལོག་ཏུ་འཛིན་པའི་ཉོན་མོངས་10་རེད། 10་བྱས། སྡུག་བསྔལ་མཐོང་སྤང་ཟེར། འདི་ལ་ཆོས་སྐད་སྡུག་བསྔལ་མཐོང་སྤང་ཟེར་རེད། དེ་ནས་སྡུག་བསྔལ་མཐོང་བས་སྤང་བར་བྱ་བ་ཇི་ལྟ་བ་དེ་ཀུན་འབྱུང་བ་དང་སྟེ་ཟེར། ད་ག་ནང་བཞིན་འདོད་ཁམས་སུ་ཀུན་འབྱུང་བདེན་པ་ལ་དམིགས་ནས་ཕྱིན་ཅི་ལོག་ཏུ་འཛིན་པའི་ཉོན་མོངས་10་ཡོད་རེད། འདི་ལ་ཀུན་འབྱུང་། འདོད་པའི་ཀུན་འབྱུང་མཐོང་སྤང་ཟེར་གི་རེད། 10་བྱས། དེ་ནས་ད་དེ་ནས་འགོག་པ་དང་སྟེ། དེ་ནས་འདོད་ཁམས་སུ་འགོག་པའི་བདེན་པ་ལ་དམིགས་ནས་ཕྱིན་ཅི་ལོག་ཏུ་འཛིན་པའི་ཉོན་མོངས་10་ཡོད་རེད། འདི་ལ་འདོད་པའི་འགོག་པ་མཐོང་སྤང་ཟེར་རེད་བྱས། ལམ་མཐོང་བས་སྤང་བར་བྱ་བ་རྣམས། ལམ་མཐོང་བས་སྤང་བར་བྱ་བ་རྣམས་ཀྱང་དེ་བཞིན་དུ་སྟེ། དེ་བཞིན་དུ་འདོད་ཁམས་སུ་ལམ་གྱི་བདེན་པ་ལ་དམིགས་ནས་ཕྱིན་ཅི་ལོག་ཏུ་འཛིན་པའི་ཉོན་མོངས་10་ཡོད་རེད། འདི་ལ་འདོད་པའི་ལམ་མཐོང་སྤང་ཟེར་བ། བསྡོམས་ན་འདོད་པའི་མཐོང་སྤང་40་ཐམ་པ་ཆགས་ཡོད་རེད་ཟེར། 40་ཐམ་པ་ཆགས་པ་རེད། ད་འདོད་པའི་མཐོང་སྤང་40་ཐམ་པ་རེད། ག་རེ་ཟེར་ན། འདོད་པའི་སྡུག་བསྔལ་མཐོང་སྤང་10། འདོད་པའི་ཀུན་འབྱུང་མཐོང་སྤང་10། འདོད་པའི་འགོག་པ་མཐོང་སྤང་10། འདོད་པའི་ལམ་མཐོང་སྤང་10་གི་བསྡོམས་པས་40་ཐམ་པ་ཡོད་ཟེར་བ་རེད། ཨ་ནི་འདོད་པའི་སྡུག་བསྔལ་མཐོང་འདོད་པའི་མཐོང་སྤང་40་ཐམ་པ་རེད། ད་དེ་ནས་གཟུགས་ཀྱི་ཁམས་ན་སྡུག་བསྔལ་མཐོང་བར་བྱ་བ་དག་ནི་དགུ་སྟེ། ད་གཟུགས་ཁམས་ན་ཁོ་ཁོང་ཁྲོ་དེ་མེད་པ་ཡིན་དུས་སུ་གཟུགས་ཁམས་ན་ཁོང་ཁྲོ་མེད་པར་བྱས་ཙང་། སྡུག་བསྔལ་བདེན་པ་ལ་དམིགས་ནས་ ཕྱིན་ཅི་ལོག་ཏུ་འཛིན་པའི་ཉོན་མོངས་བཅུ་བྱས། བཅུ་བྱས་པ་རེད། གཟུགས་ཀྱི་ཁམས་ན་སྡུག་བསྔལ་མཐོང་བས་སྤང་བར་བྱ་བཅུ་སྟེ། གཟུགས་ཁམས་ན་ཁོང་ཁྲོ་མེད་པ་རེད། བྱས་ཙང་སྡུག་བསྔལ་བདེན་པ་ལ་དམིགས་ནས་ཕྱིན་ཅི་ལོག་ཏུ་འཛིན་པའི་ཉོན་མོངས་དགུ་རེད། དེ་ལ་གཟུགས་ཀྱི་སྡུག་བསྔལ་མཐོང་སྤང་ཟེར་གི་རེད། སྡུག་བསྔལ་མཐོང་བས་སྤང་བར་བྱ་ཇི་ལྟ་བ་བཞིན་ཀུན་འབྱུང་བ་དང་སྟེ། ད་ག་ནང་བཞིན་གཟུགས་ཁམས་ན་ཀུན་འབྱུང་བདེན་པ་ལ་དམིགས་ནས་ཕྱིན་ཅི་ལོག་ཏུ་འཛིན་པའི་ཉོན་མོངས་དགུ་ཡོད་རེད། འདི་ལ་གཟུགས་ཀྱི་ཀུན་འབྱུང་མཐོང་སྤང་ཟེར་གི་རེད། ཨ་ནི་འགོག་པ་དང་སྟེ། ད་ག་ནང་བཞིན་གཟུགས་ཁམས་སུ་འགོག་པའི་བདེན་པ་ལ་དམིགས་ནས་ཕྱིན་ཅི་ལོག་ཏུ་འཛིན་པའི་ཉོན་མོངས་དགུ་ཡོད་རེད། འདི་ལ་གཟུགས་ཀྱི་འགོག་པ་མཐོང་སྤང་ཟེར་གི་རེད། དེ་ནི་ལམ་མཐོང་བས་སྤང་བར་བྱ་བ་རྣམས་ཀྱང་དེ་བཞིན་དུ་སྟེ། དེ་བཞིན་དུ་གཟུགས་ཁམས་སུ་ལམ་གྱི་བདེན་པ་ལ་དམིགས་ནས་ཕྱིན་ཅི་ལོག་ཏུ་འཛིན་པའི་ཉོན་མོངས་དགུ་ཡོད་རེད། བསྡོམས་པས་དེ་ནི་མཐོང་སྤང་གཟུགས་ཀྱི་མཐོང་སྤང་36ཆགས་པ་ཡིན་ཟེར་བས་36ཆགས་པ་རེད། ཨ་ནི་བདེན་པ་བཞི་པོ་རེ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 ་ལ་དམིགས་ནས་ཕྱིན་ཅི་ལོག་འཛིན་པའི་ཉོན་མོངས་དགུ་དགུ་དགུ་ཡོད་པ་ཡིན་དུས་ཨ་ནི་ད་དགུ་དེ་འདྲ་བཞི་ལ་36ཆགས་པ་རེད། ད་དེ་ནི་གཟུགས་མེད་རེད། གཟུགས་ཀྱི་ཁམས་ན་ཇི་ལྟ་བུར་གཟུགས་མེད་ཁམས་དེ་བཞིན་དུ་སྟེ་ཟེར་ཏེ། དེ་ནི་གཟུགས་ཁམས་ན་གཟུགས་ཁམས་ལ་བཤད་པ་ནང་བཞིན་གཟུགས་མེད་ཁམས་ལ་ཡང་དེ་ནི་སྤང་བྱ་མཐོང་སྤང་36ཡོད་པ་ཡིན་ཟེར་གཅིག་པ་གཅིག་རྐྱང་བཤད་རེད། ཨ་ནི་གཟུགས་ཁམས་ན་ད་སྤང་བྱ་མཐོང་སྤང་36ཡོད་པ་བཞིན་དུ་གཟུགས་མེད་ཁམས་ན་ཡང་ཨ་ནི་ག་སོ་ར་སྤང་བྱ་མཐོང་སྤང་36ཡོད་པ་ཡིན་ནོ་ཟེར་ཡོད་པ་ཡིན་ཅེས་རེད། ད་དེ་རེད། དེ་དག་མདོར་བསྡུ་ན་ཉོན་མོངས་112ནི་མཐོང་བས་སྤང་བར་བྱ་བའི་ཉོན་མོངས་ཀྱི་རིགས་སུ་སྟེ། མདོར་བསྡུ་ན་ཁམས་གསུམ་ན་སྤང་བྱ་མཐོང་སྤང་112ཡོད་པ་ཡིན་ཟེར་གོ་རེད། ག་རེ་ཟེར་ན་འདོད་ཁམས་ན་40། གཟུགས་ཁམས་ན་36། གཟུགས་མེད་ཁམས་ན་36ཡོད་པ་ཡིན་དུས་ཨ་ནི་112ཆགས་པ་ཡིན་ཟེར་བ་རེད། ད་འདི་གི་སྡེ་ཚན་དང་པོ་དེ་བཤད་པ་རེད། ད་སྡེ་ཚན་གཉིས་པ་བཤད་དགོས་རེད། སྡེ་ཚན་གཉིས་པ། དེ་ནི་སྒོམ་སྤང་རྒྱས་པར་བཤད་པ་རེད། སྒོམ་སྤང་རྒྱས་པར་བཤད་པ་ནི་ད་ཡང་འདོད་པའི་ཁམས་ན་བསྒོམ་པས་སྤང་བར་བྱ་བ་དེ་ནི་དྲུག་སྟེ། འཇིག་ཚོགས་ལ་ལྟ་བ་དང་མཐར་འཛིན་པའི་ལྟ་བ་དང་འདོད་ཆགས་དང་ཁོང་ཁྲོ་བ་དང་ང་རྒྱལ་མ་རིག་པའོ་སྟེ་ཟེར་བ། ད་འདི་སྟེ་ཟེར་འདི་དྲུག་མ་གཏོགས་ཡོད་མ་རེད། ད་འདོད་ཁམས་ན་འདོད་འདི་རེད་བ། འདི་བཤད་སོང་བཤད་དེ་ཟེར་བ་དེ་ནི་རྩ་ཉོན་བཅུའི་ནང་ནས། ཐེ་ཚོམ་དང་གཅིག་དེ་ནས་ལྟ་བ་མཆོག་དེ་ག་སོ་དེ་ག་སོ་རེད་དེ། ལྟ་བ་མཆོག་འཛིན་དང་གཅིག་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་གཉིས་ལོག་ལྟ་ཡིན་ན། ཀུན་བརྟགས་ཡིན་པས་ཁྱབ་པ་རེད། ཀུན་བརྟགས་ཡིན་པས་ཁྱབ་ཚར་དུས་ཨ་ནི་དེ་ཕར་ཕུད་བཞག་པ་རེད། ད་དེ་མིན་ལྷན་སྐྱེས་དང་འཇིག་ལྟ་ལྷན་སྐྱེས་མཐར་ལྟ་ལྷན་སྐྱེས་ཟེར་བ་རེད། ད་འདོད་ཆགས་ལྷན་སྐྱེས་ཁོང་ཁྲོ་ལྷན་སྐྱེས་དེ་ཚོ་རེད་བ། ད་མདོར་ན་དེ་རེད། ད་འདི་རེད་བ། འདོད་པའི་ཁམས་ན་བསྒོམ་པས་སྤང་བར་བྱ་བ་དྲུག་སྟེ། འཇིག་ཚོགས་ལ་ལྟ་བ་དང་། མཐར་འཛིན་པར་ལྟ་བ། ལྷན་ཅིག་སྐྱེས་པ་དང་། འདོད་ཆགས་དང་ཁོང་ཁྲོ་དང་ང་རྒྱལ་མ་རིག་པའོ་སྟེ་ཟེར་བ་རེད། ད་དེ་ནས་འདོད་ཁམས་ན་སྒོམ་སྤང་རིགས་མ་འདྲ་བ་དྲུག་ཡོད་ཟེར་བ། དྲུག་པོ་དེ་ག་རེ་རེད་ཟེར་ན། འཇིག་ལྟ་ལྷན་སྐྱེས་དང་གཅིག་མཐར་ལྟ་ལྷན་སྐྱེས་དང་གཉིས། འདོད་ཆགས་དང་གསུམ། ཁོང་ཁྲོ་དང་བཞི། ང་རྒྱལ་དང་ལྔ། མ་རིག་པ་དང་དྲུག་པོ་དེ། ཨ་ནི་སྒོམ་སྤང་ད་ནི་དེ་འདོད་པའི་སྒོམ་སྤང་ཡིན་ཟེར་བ་རེད། ད་དེ་རུ་འདོད་པའི་སྒོམ་སྤང་དྲུག་བཤད་པ་རེད། གཟུགས་ཀྱི་ཁམས་ན་ཁོང་ཁྲོ་བ་མ་གཏོགས་པ་ལྔའོ་སྟེ། ད་གཟུགས་ཁམས་ན་ཁོང་ཁྲོ་ཡོད་མ་རེད། དེ་ཡིན་དུས་མེད་པ་ཡིན་དུས་གཟུགས་ཁམས་ན། དེ་ནས་སྒོམ་སྤང་དེ་ནས་ལྔ་ཡོད་རེད། ག་གི་རེད་ཟེར་ན། དེ་ནས་དེ་རེད་བ། ག་སོ་རེད། འཇིག་ལྟ་ལྷན་སྐྱེས་དང་གཅིག་མཐར་ལྟ་ལྷན་སྐྱེས་དང་གཉིས། འདོད་ཆགས་དང་གསུམ། ང་རྒྱལ་དང་བཞི། མ་རིག་པ་དང་ལྔ་དེ་ཡིན་ཟེར་བ་རེད། གཟུགས་ཀྱི་ཁམས་ཇི་ལྟ་བར་གཟུགས་མེད་ཁམས་ཡང་དེ་བཞིན་ཏེ་སྟེ་ཟེར་ཏེ་སྟེ་དེ་བསྡོམས་ནས་ཏེ། ད་གཟུགས་ཀྱི་སྒོམ་སྤང་ལྔ་བཤད་པ་བཞིན་དུ་གཟུགས་མེད་ཀྱི་སྒོམ་སྤང་ཡང་ལྔ་རང་ལྔ་རེད་ཟེར་བ་རེད། འཇིག་ལྟ་ལྷན་སྐྱེས། མཐར་ལྟ་ལྷན་སྐྱེས། འདོད་ཆགས། ང་རྒྱལ། མ་རིག་པ་དེ་ལྔ་དེ་ཡིན་ཟེར་བ་རེད། མདོར་བསྡུ་ན། 16ནི་བསྒོམ་པས་སྤང་བར་བྱ་ཉོན་མོངས་ཀྱི་རིགས་སུ་སྟེ། མདོར་བསྡུ་ན་ཁམས་གསུམ་ན། དེ་ནས་ག་སོ་རེད། ཁམས་གསུམ་ན་སྤང་བྱ་སྒོམ་སྤང་རིགས་མ་འདྲ་བ་16ཡོད་པ་ཡིན་ཟེར་བ་རེད། མདོར་བསྡུ་ན་དེ་ལྟར་ནི་མདོར་བསྡུ་ན། དེ་ལྟར་མདོར་བསྡུ་ན་16་ནི་བསྒོམས་པས་སྤང་བྱ་ཉོན་མོངས་སོ་སྟེ། མདོར་བསྡུ་ན་ཁམས་གསུམ་ན་དེ་ནི་སྤང་བྱ་སྒོམ་སྤང་རིགས་མ་འདྲ་བ་དེ་ནི་16་ཡོད་པ་ཡིན་ཟེར་བ་རེད། ག་རེ་ཟེར་ན། འདོད་ཁམས་ན་དྲུག་གཟུགས་ཁམས་ན་ལྔ། གཟུགས་མེད་ལ་ལྔ་ཡོད་དུས་16་ཆགས་པ་རེད། ད་དེ་ནས་སྤོང་བས་ཇི་ལྟ་བུ་ཞེ་ན། ད་དྲི་བ་རེད། སྤོང་བས་ཇི་ལྟ་བུ་ཞེ་ན། ས་བཅད་10་པ། ས་བཅད་10་པ། སྤང་བྱ་དེ་གཉེན་པོ་གང་གིས་སྤོང་སྟངས་ག་འདྲ་ཡིན་ཟེར་བ་རེད། སྤོང་བས་ཇི་ལྟ་བུ་ཞེ་ན་སྟེ། ས་བཅད་10་པ་སྤང་བྱ་དེ་གཉེན་པོ་གང་གིས་སྤོང་སྟངས་ག་འདྲ་ཡིན་ཟེར་བ་རེད། ཨ་ནི་ལན། གཉིས་པ་ལན་ཞེས་པ་རེད་བ། ལན་ལ། མདོར་བསྟན་དང་རྒྱས་བཤད་གཉིས་ལས་དང་པོ་མདོར་བསྟན་རེད། མདོར་བསྟན་ནི། ཇི་ལྟར་སྤོང་། ཡིད་ལ་བྱེད་པ་ཅི་འདྲ་བ། གང་ཞིག་གང་ལས་སྤོང་བ་སྟེ། ཇི་ལྟར་སྤོང་ཟེར་ན། སྤོང་སྟངས་རེད། ཡིད་ལ་བྱེད་པ་ཅི་འདྲ་བ་སྟེ། གཉེན་པོ་གང་གིས་སྤོང་བ་རེད། གང་ཞིག་གང་ལས་སྤོང་བ་སྟེ། སྤང་བྱ་གང་སྤོང་བ་བཅས་ཀྱི་སྒོ་ནས་སྐབས་ཀྱི་དྲི་བ་ལ་ལན་སྤྲད་པ་ཡིན་ཟེར་བ་རེད། ཇི་ལྟར་སྤོང་ཟེར་ན། སྤོང་སྟངས། ཇི་ལྟར་སྤོང་སྟེ་སྤོང་སྟངས་དང་གཅིག་ཡིད་ལ་བྱེད་པ་ཅི་འདྲ་བ་དང་གཉེན་པོ་གང་གིས་སྤོང་བ་དང་གཉིས། གང་ཞིག་གང་ལས་སྤོང་བ་དང་སྤང་བྱ་གང་སྤོང་བ་དང་བཅས་པའི་སྒོ་ནས་ཨ་ནི་སྐབས་ཀྱི་དྲི་བ་ལ་ལན་སྤྲད་པ་ཡིན་ཟེར་བ་རེད། ད་གཉིས་པ་རྒྱས་པར་བཤད་པ་ལ་ཡང་གསུམ་ཡོད་རེད། རྒྱས་པར་བཤད་པ་ལ་དེ་ལྟར་གསུམ་ཡོད་པ་ལས་དང་པོ་ནི་ཟེར་བ་རེད། ཞེས་པ་ནི། ཇི་ལྟར་སྤོང་ཞེ་ན། ཇི་ལྟར་སྤོང་། འོ་ན་སྤོང་སྟངས་ག་འདྲ་རེད་ཟེར། ཇི་ལྟར་སྤོང་། འོ་ན་སྤོང་སྟངས་ག་འདྲ་ཡིན་ཞེས་ཟེར་བྱུང་ན་ཟེར་བ་རེད། ཨ་ནི་གཉིས་པ་ལན་ལ་སྤོང་སྟངས་ཀྱི་དབྱེ་བ་བཤད་པ་རེད། སྤོང་སྟངས་ཀྱི་དབྱེ་བ་ནི། སྤོང་སྟངས་ཀྱི་དབྱེ་བ་ལ་ཡོངས་སུ་ཤེས་པ། ཡོངས་སུ་སྤོང་བ། གཉེན་པོ་བསྐྱེད་པའི་སྤོང་སྟངས་ཀྱི་དབྱེ་བ་གསུམ་ཡོད་ཟེར་བ་རེད། ཡོངས་སུ་ཤེས། ཡོངས་ད་ཅི་ཡོད་ར། ཡོངས་སུ་ཤེས་པ། ད་ཡོངས་སུ་ཤེས་པ་ཟེར་ན། སྤང་བྱའི་གནས་ལུགས་ཤེས་པའི་སྒོ་ནས་སྤོང་བ། ཅེས་ཟེར་བ་རེད། ཡོངས་སུ་སྤོང་བ་ཟེར་ན་སྤང་བྱ་དངོས་སུ་སྐྱེས་པ་དེའི་ཁ་ལ་མ་ཉན་པའི་སྒོ་ནས་སྤོང་བ། གཉེན་པོ་རྙེད་པས་སྤོང་བ་ཟེར་དུས་དེ་རེད་བ། སྤང་བྱ་མ་སྐྱེས་པ་དེ་ནམ་ཡང་མི་སྐྱེ་བའི་ཆེད་དུ་ཁ་གཏད་བསྒོམ་པའི་སྒོ་ནས་སྤོང་བ། དེ་ནི་སྤོང་སྟངས་མ་འདྲ་གསུམ་ཡོད་རེད་ཟེར། ཡོངས་སུ་ཤེས་པ་ཟེར་ད་བར་ལ་མ་གཞི་ཞིབ་ཆ་ཡོང་གི་འདུག་ཨ་ནི་སྤང་བྱའི་གནས་ལུགས་ཤེས་པའི་སྒོ་ནས་སྤོང་བ། ཁོས་ག་རེ་ཟེར། དྲི་བར་ཇི་ལྟར་སྤོང་ཟེར་ན། འོ་ན་སྤོང་སྟངས་ག་འདྲ་ཡིན་ཟེར་བ་རེད། གཉིས་པ་ལན་ལ་སྤོང་སྟངས་ཀྱི་དབྱེ་བ་བཤད་པ་རེད། ཡོངས་སུ་ཤེས་པ། ཡོངས་སུ་ཤེས་པ་ཟེར་ན་སྤང་བྱའི་གནས་ལུགས་ཤེས་པའི་སྒོ་ནས་སྤོང་བ། ཡོངས་སུ་སྤོང་བ་དང་སྟེ། སྤང་བྱ་དངོས་སུ་སྐྱེས་པ་དེའི་ཁ་ལ་མ་ཉན་པའི་སྒོ་ནས་སྤོང་བ། གཉེན་པོ་རྙེད་པས་སྤོང་བ། གཉེན་པོ་རྙེད་པས་ཏེ། སྤང་བྱ་མ་སྐྱེས་པ་དེ་ནམ་ཡང་སེམས་ལ་མི་སྐྱེ་བའི་ཆེད་དུ་ཁ་གཏད་བསྒོམ་པའི་སྒོ་ནས་སྤོང་བ་དང་སྤོང་ཚུལ་གསུམ་ཡོད་ཟེར། སྤོང་སྟངས་གསུམ་ཡོད་རེད། ད་དེ་ནང་ནས་དང་པོ་ཡོངས་སུ་ཤེས་པ་གང་ཞེ་ན་ཟེར་ན། ཡོངས་སུ་ཤེས་པ་གང་ཟེར་ན། ད་གནས་ལུགས། སྤང་བྱའི་གནས་ལུགས་ཤེས་པའི་སྒོ་ནས་སྤོང་ཟེར་བའི་དོན་དག་དེ་ག་རེ་རེད་ཟེར་བ་རེད། ཡོངས་སུ་ཤེས་པ་གང་ཞེ་ན། སྤང་བྱའི་གནས་ལུགས་ཤེས་པའི་སྒོ་ནས་སྤོང་ཟེར་བ་དེ་དོན་དག་ག་རེ་རེད་ཟེར་བ་རེད། དེ་ནི་གཉིས་པ་ལན་ལ། དེའི་གཞིའི་དངོས་པོ་ཡོངས་སུ་ཤེས་པ་དང་སྟེ། དེ་ནི་སྤང་བྱ་ཉོན་མོངས་ཀྱི་རྒྱུ་ཤེས་པ་དང་གཅིག་བྱས། ངོ་བོ་ཉིད་ཡོངས་སུ་ཤེས་པ་དང་སྟེ། སྤང་བྱ་ཉོན་མོངས་ཀྱི་མཚན་ཉིད་ཤེས་པ་དང་གཉིས་བྱས། ཉེས་དམིགས་ཡོངས་སུ་ཤེས་པ། སྤང་བྱ་ཉོན་མོངས་ཀྱི་སྐྱོན་ཤེས་པའི་སྒོ་ནས་ཨ་ནི་སྤང་བྱ་དེ་སྤོང་གི་ཡོད་ཟེར། དེ་འདྲའི་སྤོང་བ་ལ་ཡོངས་སུ་ཤེས་པའི་སྒོ་ནས་སྤོང་བ་ཟེར་གི་རེད་ཟེར། འདི་ང་རང་ཚོ་ནམ་རྒྱུན་ཉམས་ལེན་བྱེད་པའི་སྒང་ལ་དགོས་ཀྱི་རེད་ད། སྤང་བྱ་ཉོན་མོངས་དེ་ག་རེ་རེད་འདུག་སྤང་བྱ་ཁོ་རང་ག་འདྲ་རེད་འདུག་ཁོའི་སྐྱོན་ག་རེ་རེད་འདུག་ཟེར་ཧ་གོ་རེད་བ། བྱས་ན་ད། དེའི་གཞི་དངོས་པོ་ཡོངས་སུ་ཤེས་པ་དང་ཟེར་ན། སྤང་བྱ་ཉོན་མོངས་ཀྱི་རྒྱུ་ཤེས་པ་དང་གཅིག་ངོ་བོ་ཡོངས་སུ་ཤེས་པ་དང་། ཨ་ནི་སྤང་བྱ་ཉོན་མོངས་ཀྱི་མཚན་ཉིད་ཤེས་པ་དང་གཉིས། དེ་ནི་ཉེས་དམིགས་ཡོངས་སུ། སྤང་བྱ་ཉོན་མོངས་ཀྱི་སྐྱོན་ཤེས་པའི་སྒོ་ནས་སྤོང་བ་རེད་ཟེར་བ་རེད། ད་ཡོངས་སུ་སྤོང་བ་གང་ཞེ་ན། ད་ཡོངས་སུ་སྤོང་བ་གང་ཞེ་ན་ཟེར་དུས་ད་དེ་རེད་བ། གཉིས་པ། ཉོན་མོངས་ཀྱི་ཁ་ལ་མ་ཉན་པའི་སྒོ་ནས་སྤོང་སྟངས་དེ་ག་འདྲ་ཡིན་ཟེར་ན། ཡོངས་སུ་སྤོང་བ་གང་ཞེ་ན་ཟེར་ན། ཉོན་མོངས་ཀྱི་ཁ་ལ་མ་ཉན་པའི་སྒོ་ནས་སྤོང་སྟངས་དེ་ག་འདྲ་ཡིན་ཟེར་བྱུང་ན་ཟེར་བ། ཨ་ནི་གཉིས་པ་ལན་ལ། འབྱུང་བར་གྱུར་པ་དང་དུ་མི་ལེན་པ་སྟེ། སྤང་བྱ་ཉོན་མོངས་དངོས་སུ་རང་གི་སེམས་ཀྱི་སྟེང་དུ་འབྱུང་བ་ན། ཁོའི་རྒྱུ་ཤེས་ཚར། ཁོའི་ཁྱད་ཆོས་ཤེས་ཚར། ཁོའི་སྐྱོན་ཤེས་ཚར་བ་ཡིན་དུས། སྤང་བྱ་ལ་ངོས་ལེན་མ་བྱས་པའི་སྒོ་ནས་སྤོང་བ་ལ་ཟེར་གྱི་རེད། འབྱུང་བར་གྱུར་པ་དང་དུ་མི། དང་དུ་མི་ལེན་པ་ཟེར་ད་ངོས་ལེན་མ་བྱས་པ་རེད། ངོས་ལེན་མ་བྱས། ཁོ་ལ་ཁ་ཡ་མ་བྱས་པ་རེད་བ། ཁ་ཡ་མ་བྱས་པ་རེད། ཁོ་འདོད་ཆགས་སྐྱེས་དུས་འདོད་ཆགས་ལ་ཁ་ཡ་བྱས་པ་ན་སྤང་ཐུབ་ཀྱི་མ་རེད། ཁོ་ལ་ཁ་ཡ་མ་བྱས་པ་རེད། འབྱུང་བར་གྱུར་པ་དང་དུ་མི་ལེན་པ་སྟེ་སྤང་བྱ་འདོད་ཆགས་ལ་སོགས་རང་གི་སེམས་ཀྱི་སྟེང་དུ་དངོས་སུ་འབྱུང་བ་ན། འདིའི་སྔོན་ལ་སྤང་བྱའི། ད་དེ་འདི་རེད། དེ་ནི་མང་པོ་མ་ལབ་འགྲིག་རེད། སྤང་བྱ་འདོད་ཆགས་ལ་སོགས་རང་གི་སེམས་ཀྱི་སྟེང་དུ་དངོས་སུ་འབྱུང་བ་ན། སྤང་བྱ་ལ་ངོས་ལེན་མ་བྱས་པའི་སྒོ་ནས་སྤོང་བ་ལ་ཟེར་གྱི་རེད་ཟེར་བ་རེད། ད་གཉེན་པོ་རྙེད་པ་གང་ཞེ་ན་སྟེ། དེ་ནི་སྤང་བྱ་དེ་ག་ཟེར། སྤང་བྱ་མ་སྐྱེས་པ་མི་སྐྱེ་བའི་ཆེད་དུ་གཉེན་པོ་བསྒོམ་པའི་སྒོ་ནས་སྤོང་སྟངས་དེ་ག་འདྲ་ཡིན་ཟེར་བྱུང་ན་ཟེར་བ་རེད། གཉེན་པོ་རྙེད་པ་གང་ཞེ་ན་ཟེར་ན་སྤང་བྱ་མ་སྐྱེས་པ་རྣམས་མི་སྐྱེ་བའི་ཕྱིར་དུ་གཉེན་པོ་བསྒོམ་པའི་སྒོ་ནས་སྤོང་སྟངས་དེ་ག་འདྲ་ཡིན་ཟེར་བྱུང་ན་ཟེར་བ་རེད། མ་སྐྱེས་པ་སྤངས་པའི་ཕྱིར་ལམ་རྙེད་པ་གང་ཡིན་པ་སྟེ། ཉོན་མོངས་སྔར་སེམས་ལ་མ་སྐྱེས་པ་རྣམས་ཕྱིས་སུ་སེམས་ལ་མི་འབྱུང་བའི་ཆེད་དུ་བདག་མེད་རྟོགས་པའི་ཤེས་རབ་བསྒོམ་པའི་སྒོ་ནས་སྤོང་བ་ལ་དེ་ནི་གཉེན་པོ་རྙེད་པའི་སྒོ་ནས་སྤོང་ཟེར་བ་ཡིན་ཟེར་བ་རེད། ལགས་སོ།